རྒྱལ་ཁབ་ཀྱི་ད་ལྟ་ཀླད་ཙི་ཅིག་ཁྲིམས་ལུགས་དང་དེ་ཚོའི་གི་བཀའ་དྲིན་རེད། མ་གཞི་ངའི་སྲོག་ཅིག་ད་ཕལ་ཆེར་ང་ལ་སྲོག་རྒྱག་ཡོད་ནས་འདང་པ་མེད། ལྟོས་ཨ་ཟེར་རེད། འཇིགས་སྐུལ་བསམ་དེ་འདྲ་ངས་ང་ལ་དཀོན་མཆོག་གསུམ་འགྲོ་གི་མ་རེད། ངས་ནམ་རྒྱུན་ནས་ལབ་དགོས། ང་2015 16ནས་ཆེ་ཆ་སྐད་འཕྲིན་གྱི་ཚོགས་པ་ཁག་གི་ནང་ལོགས་ལ་བཤད་བསྡད་པ། ངས་དགེ་ལ་རྙིང་མ་གི་བླ་ཆེན་18ཅིག་ཉི་མ་གཅིག་ལ་སྐེ་ཕར་བཞག་པ་རེད། ཨོ་མ་རེད། ཨོ་ཉ་མཁན་མགོན་པོ་རྣམ་རྒྱལ་བེ་རི་རྒྱལ་པོ་ལས་ཤུགས་ཆེ་ཆགས་པ་རེད་ད། བོད་ལ་ཡིན་ན་ལས་ཀ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་ཚོ་ད་ལྟ་གཉིད་སད་མཁན་འདྲ་པོ་ཡིན་ན་དེ་ཚོ་གི་ནང་ལོགས་འགྱུར་བ་བཏང་ཡག་གི་བསམ་བློ་འདྲ་པོ། དམངས་གཙོ་གི་ལམ་ལུགས་འདྲ་པོ་བཙུགས་ཡག་ལ་དཀའ་ལས་བརྒྱབ་བསྡད་མཁན་13པ་ཐུབ་བསྟན་རྒྱ་མཚོ་གིས་དཀའ་ལས་གང་འཚམ་ཅིག་བརྒྱབ་ཡོང་པ་རེད། སྲིད་སྒྱུར་གྱི་བྱ་གཞག་ལས་འགྲུབ་པ་རེད་བ། འདིའི་རྗེས་ལ་ལུང་ཤར་རྡོ་རྗེ་ཚེ་རྒྱལ་གྱིས་ད་ལྟ་སྐྱེས་མཆོག་ཀུན་འདུས་ཀྱི་ཚོགས་པ་བཙུགས་བྱས་སྲིད་སྒྱུར་བྱེད་རྩིས་བྱས་པ་རེད་བ། ང་རང་གི་དངོས་གནས་དྲང་གནས་ཅིག་ནོར་འཁྲུལ་འདྲ་པོ་ཤོར་ཡོད་ན་ངས་ཀྱི་ཚིག་ལ་ཚིག་ལན་རྒྱབ་ཤོག་གཏམ་ལ་གཏམ་ལན་སློག་ཤོག་རེད་བ། དེ་སློག་མཁན་དེ་མི་རེད། མི་དང་མི་གི་བར་དུ་ལ་སྐད་ཆ་བཤད་ས་སྙིང་གི་རེད། དུད་འགྲོ་གི་མི་ཟས་པ་ལ་དམིགས་བསལ་གྱི་བརྩི་ཡ་ཡོད་མ་རེད་བུ། མཐེ་བོ་བཀྱག་མཁན་དེ་གའི་ལྷ་ལ་བརྩི། བར་ཚད་ཡོད་མཁན་དེ་གའི་གདོན་འདྲེ་བརྩི་གི་རེད། ཁ་སང་ཅག་དགོང་དག་འདི་རེད། ང་མི་གཅིག་ག་གཉེར་ར་ཞིག་གོ་འདུག་ཁ་པར་ར་ལྟ་ཅག་ཁྱོད་ཇོ་བོ་རོང་པོ་ཁོར་གང་ཁྱོད་ཡིན་ན་ཅི་ཅི་མེད་ཤག་ཡིན་ན་ས་ཅིག་ཏུ་ཁྱོད་ག་རེ་བཟོ་རྒྱུ་ཡིན་ན་བཟོ་གི་ལབ་ཇོ་བོ་རོང་པོ། ང་ཁྲོ་ཁྲོ་ཨ་རེད། ངའི་སྐེ་སྒང་རལ་གྲི་དམར་པོ་དེ་ངའི་སྐེ་སྒང་ལ་བཞག་པའི་ཤུགས་གོ་ཉེ་ཇོ་བོ་རོང་པོ། ཨ་ནི་ག་རེ་བྱེད་དགོས་ད་ལྟ་རྒྱུ་རེད་མ་ཤེས་ཤི་ཁ་ཁ་ལྟོས་ཨ་ཟེར་རེད། འཇིགས་སྐུལ་བསམ་དེ་འདྲ་ངས་ང་ལ་དཀོན་མཆོག་གསུམ་འགྲོ་གི་མ་རེད། ངས་ནམ་རྒྱུན་ནས་ལབ་དགོས། ང་2015 16ནས་ཆེ་ཆ་སྐད་འཕྲིན་གྱི་ཚོགས་པ་ཁག་གི་ནང་ལོགས་ལ་བཤད་བསྡད་པ། 2019ནས་ཆེ་ཆ་ཏའོ་དབྱིན་གྱི་ནང་ལོགས་དོན་ད་བར་དུ་ལོ་ངོ་2026བར་དུ་བཤད་བསྡད་པ། སྲས་པོ་སྟུག་པོ་ཟེར་མཁན་བརྒྱ་ཕྲག་མང་པོ་ག་དུས་བརྒྱབ་བྱུང་། རྩ་བ་ཉིད་ནས་མི་འདུག་བ། ཇོ་བོ་རོང་པོ་སེམས་གསལ་རེད་ད་ག་རེད། དཀོན་མཆོག་གསུམ་ཚེ་འཕོས་པ་རེད་ད་ག་རེད། ཅི་རེད། ཟེར་ཡ་རྒྱལ་ཁབ་ཀྱི་ཁྲིམས་ཡག་ཐག་ཆོད་དང་གང་ཟེར་ཡ་ཡོད་པ། གཅིག་ནས་རྒྱལ་ཁབ་ཀྱི་ཁྲིམས་རེད། ད་ཡིན་མ་ཟེར་ན་ངས་ཐག་ཚོད་ཡང་ཁྲིམས་ལ་བཅར་དགོས་པ་དེ་ནི། གཉིས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ང་རང་གི་དངོས་གནས་དྲང་གནས་ཅིག་ནོར་འཁྲུལ་འདྲ་པོ་ཤོར་ཡོད་ན་ངས་ཀྱི་ཚིག་ལ་ཚིག་ལན་རྒྱབ་ཤོག་གཏམ་ལ་གཏམ་ལན་སློག་ཤོག་རེད་བ། དེ་སློག་མཁན་དེ་མི་རེད། མི་དང་མི་གི་བར་དུ་ལ་སྐད་ཆ་བཤད་ས་སྙིང་གི་རེད། དུད་འགྲོ་གི་མི་ཟས་པ་ལ་དམིགས་བསལ་གྱི་བརྩི་ཡ་ཡོད་མ་རེད། འབུ་ལྐོག་ཟ་དེ་བ་འདྲེ་མོ་གི་མི་མང་པོ་ཟ་གི་འདུག་བ། ཁྲིམས་ལས་འགལ་བྱའོ་མ་རེད་ཁོ། ཁྲིམས་ལས་བྱའོ་མ་ཁོ་གང་འབུར་ན་ཐོག་འགྲུལ་པ་ཡོང་ན་སྒོ་འབྱེད་རོགས། གདོང་ཐུག་ན་འདི་རེད། འདི་རེད། ངས་ལབ་གི་ད། དངོས་གནས་མི་དང་མི་ཐུག་ནའང་གཏམ་ལ་གཏམ་ལན་འཁྲིད་གི་རེད། ཚིག་ལ་ཚིག་ལན་འཁྲིད་གི་རེད། འདིའི་ལས་ཀ་ལས་ཡོང་གི་རེད། ཨ་ནི། མི་དང་འདྲེ་མོ་འདྲ་པོ་དེ་འདྲ་ཐུག་སོང་ན་ཐབས་ཤེས་ཡོད་མ་རེད་ཁོ། སུས་བསད་པོ་ལ་ཇོ་རོང་པོ་དང་དུད་འགྲོ་དང་མི་ཐུག་པ་རེད། ཨ་ནི་དུད་འགྲོ་ལ་ཁ་གྲག་བྱས་སྒོ་ནས་ཐུག་གི་མ་རེད། དེ་ཡིན་དུས་ཐབས་ཤེས་བཟོ་ཡོད་མ་རེད། མི་སུས་བསད་པོ་ལ་སོ་སོས་ཡང་ཕར་ཁྲིམས་ལ་འཇལ་ཟེར་གྱི་བསྡད་ན་ཨ་དེ་གཉིས་གཉིས་བླ་བྲང་པོ་ཆ་ཆ་ཚར། སྒུག་བསྡད་ཀྱི་རེད། ལྟོ་སྒུག་བསྡད་ཀྱི་རེད་ད། འོ་ན་འདི་ད་རེས་དྲང་པོ་ཡིན་ད། ངས་ཁ་ཡིན་ང་ཚོ་རྣམ་དཔྱོད་ཅན་དེ་སྤྱི་བཏང་གི་སློབ་སྦྱོང་ཡག་པོ་མི་ཡག་པོ་འདི་ཡོད། ང་ཚོ་ངོ་ཤེས་པ་འདི་ཁྱེད་རང་བཀའ་མོལ་ཐོན་ཚོ་དངོས་གནས་བདེན་པ་རེད། ད་བཤད་ཕོད་དངོས་གནས་ཡག་པོ་རེད་ཟེར་གྱི་འདུག་དཀོན་མཆོག་ལགས་སོ་ལགས་སོ། ཨོ་ཁྱེད་རང་གི་དངོས་གནས་ད་རྣམ་དཔྱོད་ཡོད་ཀྱོག་ཡང་ཆོས་ད་དེ་འདྲའི་ལས་དད་པ་ཡོད་ཀྱོག་དངོས་གནས་བསམ་བློ་བཏང་དེ་འདྲས་ད་གང་ལྟར་སློབ་སྦྱོང་དང་དོན་ཚུལ་ཐོག་ལ་ལོ་རྒྱུས་རྒྱལ་རབས་གང་གང་ལ་ཡིན་ནའི་ཁྱོད་ནི་མཁྱེན་རྒྱ་ཡངས་པོ་འདི་ཡོད་རེད། ཁོ་ཚོ་གི་སྐད་ཆ་ངས་ཤེས་འགྲོ་ཤེས་མི་འགྲོ་ཤེས་ཡིན་པ་ཁྱེད་རང་དེ་ད་འདི་འདྲས་གསུང་གི་ཡོད་རེད། འདི་འདྲས་ཟེར་ཨོ་གོ་སོང་མཐོང་སོང་། ཨ་ནི་དེ་ཚོ་དངོས་གནས་རེད། དངོས་གནས་རང་རེད། དེ་ཁོ་རྫུན་མ་མ་རེད། དངོས་ཡོད་རང་རེད་ད་ཟེར་གི་འདུག་ཁོ་ཁ་ད་ཁ་ནས་བཤད་མ་བཤད། ལྷག་པར་དུ་དུང་དཀར་བློ་བཟང་འཕྲིན་ལས་ཀྱིས་ད་ལྟ་འདི་ཆོས་སྲིད་ཟུང་འབྲེལ་གྱི་སྐོར་འདི་དཔེ་ཡག་པོ་འདུག་ཟེར་དུས་བཤད་ད་སོ་སོ་གོ་བ་ལེན་ཕྱོགས་དང་དངོས་གནས་ལོ་རྒྱུས་དཔེ་དེ་ཀླད་པ་ལ་དཔེ་མི་སྲིད་ཡག་པོ་ཟུག་སྐྱོན་ཞིག་རེད་ཤག་ཟེར་ནི་རེད་ལབ་སོང་། རེད་ལ། ད་ལྟ་དུང་དཀར་རིན་པོ་ཆེ་གི་ཆོས་སྲིད་ཟུང་འབྲེལ་སྐོར་འདི་དེབ་འདི་དཔེ་མི་སྲིད་པའི་ཡག་པོ་རེད་ལ། དེ་ཚོ་ཡག་པོ་ཡོད་རེད། ངས་ཡིན་ནའི་ལས་ཀའི་དངོས་གནས་དྲང་གནས་ཡིན་ད། ནམ་རྒྱུན་ང་ཆེད་ལས་དངོས་གནས་ཡིན་གཅིག་ལོ་རྒྱུས་ཀྱི་ཞིབ་འཇུག་པ། ཆེད་ལས་དེ་འདྲའི་མཉམ་པོ་ལ་མཉམ་དུ་འགྲོགས་འགྲོ་གི་ཡོད། སྐད་ཆ་བཤད་བསྡད་ཀྱི་ཡོད། ཇོ་བོ་རོང་པོ་ཡིན། ད་ལྟ་ཞང་ཞུང་གི་ཆེད་ལས་པ་དེ་ཚོ་མཉམ་པོ་ལ་འགྲོ་མྱོང་། ག་ས་ག་མཉམ་པོ་སྐད་ཆ་བཤད་ཀྱི་ཡོད། ཡིན་ནའང་ཇོ་བོ་རོང་པོ་ང་ཚོ་མི་དང་མི་ཐུག་ཡོང་དུས་ཙམ་པ་ལ་ང་ཚོ་མཉམ་དུ་འཛོམས་ཡོང་གི་ཡོད་དེ། ད་ང་ཚོ་ག་རེ་འགྲོ་གི་ཡོད་ཟེར་དུས་ཙམ་པ་ལ་ཡིག་ཆ་གི་འགྲོ་སྟངས་ཞུ་བ། དེ་དཔང་པོ་ལ་བཞག་བྱས་དེ་འདྲས་ཀྱི་བགྲོ་གླེང་བཟོ་བསྡད་ཡོད། དངོས་གནས་ད། དེ་འདྲས་ཡིན་བསྡད་དུས་ཙམ་པ་ལ་ང་ཚོ་ཕར་ཚུར་ལ་འཛིང་རེས་བསྐུར་དགོས་མི་འདུག་རྒྱག་རེས་རྒྱག་དགོས་མི་འདུག་དམའ་འབེབས་བཏང་དགོས་མི་འདུག་ཧ་ཧུ་ཟེར་དངོས་གནས་དྲང་གནས་འདུག་སེ་བསྡད་བསྡད་ཡོད། ད་ནི་ཁོ་དུད་འགྲོ་ག་དུས་རྒྱབ་ན་ལོགས་ཀ་རེད་བ། ཁོ་དུད་འགྲོ་ལ་གསལ་བཤད་རྒྱབ་ཐུབ་མ་རེད། དུད་འགྲོ་ལ་གསལ་བཤད་རྒྱབ་མ་རྒྱབ་ཡོད་མ་རེད། ཁོ་ག་རེ། མི་ཡི་ལུས་ལ་དུད་འགྲོ་རྣམ་ཤེས་འདྲ་པོ་ཅིག་ཞུགས་བྱས་ཁོ་སྐད་ཆ་བཤད་ན་གོ་ཐུབ་ཀྱི་མ་རེད། ཁོ་ཡ་ཟེར་ཡ་འདི་མེད་ན་མེད་པའི་གི་ཁོ་ཚིག་ལ་ཚིག་ལན་སྤྲད་དགོས་རེད། སོ་སོ་གི་དཔེ་ཀློག་འདྲ་པོ་ཅིག་བྱས་བྱས་ཨོ་ཟེར་དེབ་འདི་ནང་ལོགས་དེ་འདྲ་ཡོད་མ་རེད། འདི་ལོ་རྒྱུས་འདི་འདི་དེ་འདྲ་མ་རེད། འདི་འདི་དེ་འདྲ་རེད་ཟེར་ལན་སྤྲད་དགོས་རེད། རེད་ད་རེད། འདི་སྤྲད་ཡག་ཡོད་མ་རེད། ཁོ་དུད་འགྲོ་འདྲ་པོ་དེ་ཚོ་ད་ཁྱོད་ག་པར་ཡོད། ཁོ་ར་ཇོ་བོ་རོང་པོ་ཉན་མེད་ཤག་ཁོ་ར་ཁྱོད་བསད་ཡག་གོ་གཏུག་དགོས་ས་ཅིག་རེད་ད་རེད། རེད་རེད། སྔ་མ་ཡིན་ན་མི་ཁོང་ཚོའི་གྲས་ལ་གུང་ཁྲན་ཏང་གི་ཁྲིམས་ཧ་གོ་མ་བའི་ལྟ་བའི་མི་ཐོག་ མེད་ད་འདི་རེད་ད། མ་རེད་ད། འདི་དོན་འགྲོ་ཟེར་ཡག་ཞིག་འདུག་བ། ད་ལྟ་རྒྱལ་ཁབ་ཀྱི་ཁྲིམས་བཟོས་བཞག་ཡོད་རེད། རྒྱལ་ཁབ་ཀྱི་ཁྲིམས་རྦད་དེ་དམ་ཐག་ཆོད་བཟོས་བཞག་ཡོད་རེད། རྩ་ཁྲིམས་བཅའ་ཁྲིམས་ཉེས་ཁྲིམས་ཟེར་བྱས་ཁྲིམས་ལུགས་དོན་ཚན་གསུམ་གྱི་རྣམ་པ་གི་ནང་ལོགས་ལ་ཆ་ཚང་འདུ་བྱེད་ཀྱི་བཟོས་བཞག་ཡོད་རེད་དེ། ད་འདི་གས་ཀྱི་ཕར་ཚུར་ལ་དངོས་གནས་དྲང་གནས་མི་དང་མིའི་བར་ལ་རྦད་དེ་རལ་གྲི་ཁྱེར་བྱས་རྒྱ་ལམ་སྒང་དུ་བ་ལས་བསད་རེད་ཟེར་དེ་ངོ་རེད་དེ། ཁོ་དོན་འགྲོ་གི་ཟེར་ཡ་དེ་འདུག་ཟེར་ནས་བཀག་ཐུབ་མ་རེད། ཁྲིམས་མོ་བ་དོན་འགྲོ་ལ་རྒྱལ་ཁབ་ཀྱི་ད་ལྟ་ཁྲིམས་བཟོ་ཐུབ་ཡོད་མ་རེད་ད། འབྲེལ་མོལ་ཁྲིམས་ཡོད་མ་རེད་ད། འབྲེལ་མོལ་ཁྲིམས་བཟོས་བྱས་རྒྱལ་ཁབ་ཀྱི་ཁྲིམས་བཟོས་ནས་ལས་འབྲེལ་མོལ་གྱི་ཧ་གོ་མ་རེད་ད། ཉན་གི་མ་རེད་ད་ཁོ། འབྲེལ་མོལ་གྱི་མི་ཟ་རྐྱང་རེད་ད་ཁོ། དཀའ་སྡུག་བརྒྱབ་སོང་། ཁོ་དོན་འགྲོ་རེད་བ། དོན་འགྲོ་ཁྲིམས་བཟོ་ཡ་ཡོད་མ་རེད། ཁྲིམས་དེ་མི་ལ་གཏན་ལ་ཕབ་རྒྱུ་རེད། མིའི་ཁྲིམས་དེ་མི་ལ་གཏན་ཕབ་རྒྱུ་རེད་མ་གཞི་དོན་འགྲོ་ལ་ཕབ་རྒྱུ་མེད། ཡིན་དུས་དེ་འདྲ་ཡོད་རེད། དོན་འགྲོ་གི་རིགས་དེ་འདྲ་མང་པོ་ཞིག་ཨ་ཡ། རྒྱལ་ཁབ་ཀྱི་ཁྲིམས་ཀྱི་གནས་ལུགས་བཤད། རྒྱུ་མཚན་བཤད། འགྲོ་སྟངས་བཤད་བྱས་བྱས་མི་ལ་བཤད་བསྡད་ཡ་ཅིག་རེད། ཁོ་མགོ་ནང་ལོགས་ཀླད་པ་གི་རྩ་ཚང་རྒྱུ། སྨྲ་ཤེས་དོན་གོ་མི་ཡི་མཚན་ཉིད་ཚང་བསྡད་རྒྱུ་དེ་གས་ལ་གཏན་ལ་ཕབ་རྒྱུ་རེད་མ་གཞི། འབྲེལ་མོལ་དང་སྟག་གཟིག་དེ་ཚོ་དང་ཨ་ནི་ཁྱི་སྤྱང་འདྲ་པོ་དེ་ཚོ་ལ་ཁྲིམས་བཟོ་ཐུབ་མ་རེད་ད། རྒྱལ་ཁབ་ཀྱི་ཁྲིམས་གཏན་ལ་ཕབ་བྱས་ཁྱི་སྤྱང་ཁྱེད་ཚོ་ད་རེས་ནས་ལུག་ཟས་ཆོག་མི་ཡོང་། འབྲེལ་མོལ་ཁྱེད་ཚོ་མི་ཟས་ཆོག་མི་ཡོང་ཟེར་དེ་ལབ་ནས་ཁོང་ཚོ་ཧ་གོ་གི་མ་རེད། ལབ་མ་ལབ་ཡོད་མ་རེད། བོང་གུའི་ཨམ་ཅོག་ནང་གསེར་བླུགས་དང་ཆ་རེད། དེ་ནས་མར་གསལ་བཤད་རྒྱབ་བྱས་རྒྱག་རེས་རྒྱབ་ན་སྐྱོན་ཆ་ག་རེ་ཡོད་བསྡད་པ། དངོས་གནས་དྲང་གནས་ག་འདྲས་ག་འདྲས་ཡིན་པ། སྤྱི་ཚོགས་བརྟན་ལྷིང་ལ་ག་འདྲས་གནོད་ཀྱི་ཡོད་པ། ད་དེ་འདྲས་མང་པོ་ཅིག་འགྲེལ་བཤད་ཉིན་ལྟར་རྒྱག་གི་ཡོད་རེད། ཁོ་དོན་འགྲོ་གི་གོ་གི་མ་རེད་བ། དེ་རེད། ཇོ་རོང་པོར་ད་དེ་ཐོག་སི་རེད། ན་རེད་ད། ད་སྔ་མ་ཡིན་ན་ང་ཚོ་བོན་པོའི་ཆོས་བྱེད་མཁན་དེ་ཚོ་ཞེ་པོ་ཅིག་སྡུག་ཅག་རེད་ཟེར་ཞེ་པོ་ཅིག་འགྲེལ་བཤད་རྒྱག་ར། ད་ད་དངོས་གནས་རྣམ་དཔྱོད་སྒོ་ཅིག་ཆེ་བཤད་དེ་དོན་བོན་པོ་དང་ནང་པ་ཟེར་དེ་ཁྱད་པར་གལ་ཆེ་མེད་ཀྱོག་ཆགས་འདུག་བ། ད་ཚ་པོ་ལ་གུས་བཀུར་ཞུ་ཞུ་བྱས་བསྡད་འདུག་བ། ཚ་པོ་ལ་ཕར་ཚུར། དེ་ཡོད་རེད། སྔ་མ་ཡིན་ན་དཔེ་རྙོག་དྲ་ཞེ་པོ་བཟོ་གི་ཡོད་བོན་པོའི་གཉིས་ལ། ད་དྲག་ཤོས་དེ་ཧྲུ་ཧྲུ་གས་ཡར་ཟིན། ཨ་ནི་ལོ་གཅིག་གཉིས་འདི་འདྲ་བཅུག་ན་ཁ་ཤས་ཡང་མིག་ཤེལ་གྱི་འདྲ་པོ་ཆགས་བྱས་མར་སླེབས་འདུག་ཁ་ཤས། ཇོ་རོང་། དེ་རེད། ཇོ་རོང་མིན་ད་དོན་འགྲོ་གི་གཤིས་ཀ་འདྲ་པོ་དེ་ཚོ་ཁ་ཤས་ཡར་བཅུག་ཟེར་བྱས། ཨ་ནི་ལོ་གཅིག་གཉིས་འདི་འདྲ་བཅུག་ཨ་ནི་ཕི་ནང་ལ་སླེབས་ཚར་ཅིག་ཚིར་ད་ཨ་ནི་མར་སླེབས་ཡོང་དུས་ཙམ་པ་ལ་མིའི་གཤིས་ཀ་འདྲ་པོ་ཅིག་སླེབས་ཚར་སླེབས་ཀྱི་འདུག་མ་གཞི་ཁ་ཤས་སླེབས་ཡ་ཡོད་མ་རེད་ད། ངས་ཀུན་སྤྱོད་ཡིན། མི་ཁ་ཤས་ལ་རྒྱུ་མཚན་པོ་ཤེས་ཀྱི་མེད་ནམ་རྒྱུན་ནས། མི་ཁ་ཤས་ལ་རྒྱུ་མཚན་དང་གནས་ལུགས་བཤད་ས་ཡོད་མ་རེད། ངས་སྐད་ཆ་བདེན་པ་ཡིན་ད། རེད་རེད་རེད། ཇོ་རོང་པོ་འགྲིག་གི་མ་རེད། ངས་གནས་ལུགས་ཉི་མ་100དྲངས་ནས་ལས་ཁོས་གོ་ཐུབ་མ་རེད། འདི་ད་ཆ་རེད། གུ་རའི་ནང་ལོགས་ལ་ཡོད་བསྡད་ཀྱོག་གི་ཟོག་ལ་བཤད་པ་དང་གཅིག་པ་རེད། གུ་རའི་ནང་ལོགས་ལ་ཡོད་བསྡད་ཀྱོག་བ་ཕྱུགས་འདྲ་པོ་དེ་ཚོ་ལ་ཉིན་གང་བཤད་བསྡད་ནས་ལས་དགོང་དག་ད་ག་རེད། ག་གེ་ཧ་གོ་ཡོད་མ་རེད་ཁོང་ཚོ་ཚིག་གཅིག་ད་རྨོངས་པ་ཁག་ཅིག་ཧ་གོ་གི་མིན་པས། དེ་འདྲ་ཡོད་རེད་ད། རྩ་ཁྲིམས་ཀྱི་འགྲོ་སྟངས་དང་བཅའ་ཁྲིམས་ཀྱི་འགྲོ་སྟངས་ཉེས་ཁྲིམས་ཀྱི་འགྲོ་སྟངས་ཞིབ་པོ་ཡོད་རེད་ཟེར་བ་རེད་ད། ཁ་ཤས་ཡོད་མ་རེད་ད། དེ་ཚོ་ག་གེ་ཁྱོད་ག་བ་ཡོད་སད་གི་གཏུག་གི་ཟེར་ད་ལམ་སང་། འདྲེ་མོ་འདྲ་པོ་དེ་ཚོ་གས་ཕ་ཚུ་པའི་མི་གཉིས་འགྲོ་ཉེན་མཐོང་སོང་ཁར་ཐུག་འབར་ག་ལོས་སིམ་ག་འགྲོ་གི་འདུག་བ་ས་ག་འོ། དེ་འུ་ན་སམ་བྱུང་གོ་ན། འོ་དེ། ལོ་ལོ་ལ། ཨ་ནི་དུང་དཀར་རིན་པོ་ཆེ་གིས་ད་ལྟ་ཆོས་སྲིད་ཟུང་འབྲེལ་གྱི་སྐོར་བཤད་པ་ཟེར་ཡ་དེ་འཕྲུལ་དེབ་དེ་ཨ་ནི་དགོས་མཁོ་ཡོད་རྒྱུ་མི་མང་པོ་འདུག་ན་ངས་བཟོས་ཡོང་ལ། འཕྲུལ་དེབ་བཟོས་ཡོང་། འདུག་ཟེར་རེད། ཞི་དེབ་དེ་ད་ལྟ་ཉོ་ས་མེད་པ། དེ་ནས་ཁམས་བཟང་ལ། ཤིན་ཏུ་ངའི་རྒྱལ་ཁབ་ཀྱི་ད་ལྟ་ཀླད་ཙི་ཅིག་ཁྲིམས་ལུགས་དང་དེ་ཚོའི་གི་བཀའ་དྲིན་རེད་མ་གཞི་ངའི་སྲོག་ཅིག་དང་ཕལ་ཆེར་ང་ལ་སྲོག་100ཡོད་ནས་འདང་པ་མེད། འཇིགས་སྐུལ་བྱེད་ག་བྱེད་འཇིགས་སྐུལ། ཁ་སང་དགོང་དག་ཅིག་རྙོག་དྲ་ལས་ཞིག་ཐུག་བྱུང་བ་ལ་དུ་བ་ཅིག་རྙོག་དྲ་ཞིག་ གུང་ཁྲན་ཏང་གི་སྲིད་ཇུས་དེའི་བར་དཔག་ཏུ་བྱེད་ཡ་མོ། གུང་ཁྲན་ཏང་གི་སྲིད་ཇུས་དེ་ད། ངས་ཡང་ཁོ་བྱེད་མི་ལ་ཕ། ཁྲིམས་ལུགས་ཀྱི་འཇིགས་སྐུལ་ཟེར་ཡ་དེ་རྩ་བ་ཉིད་ནས་བྱེད་ཀྱི་མེད་རེད་བ། ང་རའི་ངོ་ཐོག་ནས་ཡིན་ན། ཇོ་རོང་པོ་བྱེད་མྱོང་མེད། མི་གཅིག་ལ་ངས་ཁྲིམས་ལུགས་ཀྱི་འཇིགས་སྐུལ་བྱེད་མྱོང་མེད། ཁྱོད་ཁྲིམས་ལ་སྦྱར་གྱི་ཡིན་ཟེར་འདི་འདྲའི་འཇིགས་སྐུལ་ག་གེ་བྱེད་ཀྱི་མེད། དཀོན་མཆོག་གསུམ། ཁོང་ཚོ་ནམ་རྒྱུན་བསད་གི་གཏུབ་གི་ཟེར་མཁན་དེ་ཚོའི་ཁ་པར་རྒྱབ་གཅིག་ཆ་ཆ་བསད་གི་གཏུབ་གི་ཟེར་མཁན་དེ་ཚོ་ངས་དམིགས་བསལ་གྱི་ཇོ་རོང་པོ་ད་ཁྲིམས་ད་དེ་འདྲའི་ཅིག་ཞེ་པོ་ཅིག་ཡོད་རེད་ཟེར་གས་བཤད་ཀྱི་མེད། ཡོངས་འཛོམས་ནས་ཇོ་རོང་པོ་འོང་ད་ཁྱོད་ཡོང་མཁན་ཡིན་ན་ཤོག་ཟེར་ལབ་ཁ་པར་བཀག་ཤག་ཞོར་དེ་ནས་བྱེད་ཤོག་ཟེར་ཡོད་དེ། དེ་ཁྲིམས་ཀྱི་འཇིགས་སྐུལ་འདྲ་པོ་བྱས་དེ་ནི་དེ་ཤོག་ཟེར་མཁན་མི་འདུག་ཁོ་གདོང་མི་དང་མི་གི་བར་ལ་དངོས་གནས་བྱས་ན་ང་ཚོ་གནས་ལུགས་འདྲ་པོ་ཅིག་བཤད། རྒྱུ་མཚན་འདྲ་པོ་ཅིག་བཤད་བྱས་བྱས་ཕར་ཕན་ཚུན་གཉིས་ཀྱི་བར་ལ་དེའི་བར་ལ་འགྲོ་དགོས་རེད་བ། ཚིག་གི་སྐད་ཆ་གཅིག་ཡིན་ན་ཚིག་དེ་ལ་ཚིག་ལན་སྤྲད་བྱས་རེད་བ། ཁྱོད་ཀྱིས་བཤད་ཀྱོག་དེ་དེ་འདྲས་དེ་འདྲས་བཤད་ཀྱི་འདུག་དེ་དེ་འདྲས་མ་རེད། དེ་འདྲས་རེད། ཁྱོད་ཀྱིས་སྐྱག་རྫུན་འདི་བཤད་སོང་། ཁྲམ་པ་འདི་བཤད་སོང་། ཨོ་དེ་འདྲས་ལབ་འོང་། ད་ཁྱོད་ངའི་ཨ་ཕ་ལ་རྦད་དེ་ལ་བརྩི་གི་མི་འདུག་ཟེར་ཡ་དེ་ལབ་ན་ཡོང་གི་མ་རེད་བ་དེ། དཀོན་མཆོག་གསུམ་ཆོས་ལུགས་ཀྱི་ད་ལྟ་འཇིགས་སྐུལ་ཚོགས་པ་གི་ལས་ཀ་ནས་འདར་བ་ཁྱོད་ཀྱིས་ངའི་བླ་མ་ལ་ཁྱོད་ཀྱིས་བརྩི་གི་མི་འདུག་དད་པ་བྱེད་ཀྱི་མི་འདུག་ཟེར་ནས་ཡོང་མ་རོགས། དེ་མིའི་ཆོས་དད་རང་མོས་རེད་བ་ད་གཙོ་བོ། ང་ཚོ་འདིར་དང་མི་རིགས་ཟེར་ཡ་དེ་དང་ཨ་ནི་དད་མོས་ཟེར་ཡ་དེ་ལོགས་ཀ་རེད་ཤེས་ཡོང་ད་ད་ལྟ་མིང་ཚོ། ལོགས་ཀ་ལ་ཡག་པོ་རེད། ཁ་ཕྱོགས་ལོགས་ཀ་རེད། མི་རིགས་གཅིག་གི་ནང་ལོགས་ལ་དེ་ཚོ་རྩ་བ་ཉིད་ནས་ཧ་མ་གོ་བ་བྱས་བྱས་དེ་ལབ་ཡོང་གི་འདུག་བ། མ་ཚར་བྱུང་བས། ཁ་སང་ད་ལྟ་བུ་ཆུང་དཀར་ནག་དེའུ་ཏིག་དོན་དག་ལས་རྙོག་དྲ་ལས་ཚོ་ཆེ་ག་བྱས་ཆུ་འདུག་བ། ཁྱོད་ག་བར་ག་རེ་བྱེད་ཉན་ནས་བརྗེད་ཤོར་ལབ། འཕྲུལ་དེབ་བཟོས་ཤག་ཡོད་ལབ། བཀྲམ་པའི་ལབ་སྤྱི་ཚོགས་ཁང་། ཀརྨ་བཤད་སྒྲུབ་འཕྲིན་ལས་ཀྱིས་མཛད་ཤག་ལབ། དེབ་དེ་ཡག་པོ་འདུག་ལབ། དཀོན་མཆོག་གསུམ་དེབ་དེ་ཡག་པོ་ཞིག་འདུག་འདི་ལ་རིན་ཐང་ཅིག་མཐོང་བྱེད་ཀྱང་དངོས་གནས་དྲང་གནས་སྙེ་མ་གཏེར་ལ་སྦས་ཤག་ལབ། མེ་སྲེག་རྒྱག་ས་ལ་མེ་སྲེག་བརྒྱབ། མེད་པ་བཟོ་ས་མེད་པ་ཆ་ཚང་བཟོས་ཤག་ཡིན་ན་ཡང་ཕྱིས་སུ་ཨ་ནི་ངའི་ལག་པ་ལ་དེབ་དེ་རག་ཡོང་དུས་ཙམ་པ་ལ་ངས་འཕྲུལ་དེབ་འདྲ་པོ་བཟོས་བྱས་སྤྱི་ཚོགས་སྒང་ལ་བཀྲམ་པ་ཡིན་ལ། ཀརྨ་བཤད་སྒྲུབ་འཕྲིན་ལས་དེ་བསྡད་ཚར་བ་རེད་དེ། ད་ཡིན་ན་ཡང་ཁོ་རང་གི་བརྩམས་བྱ་འདྲ་པོ་དེ་སྤྱི་ཚོགས་ཀྱི་ནང་ལོགས་ལ་དངོས་གནས་བྱས་ན་སྤྱི་ཚོགས་དེ་ལ་ཕན་ཅིག་ཐོགས་ན་བསམ་བྱས་བཀྲམ་པ་རེད་བ་ཁོ་རང་གིས། ཡིན་ན་ཡང་དེའི་བར་མཚམས་ནས་ཨ་ནི་སྤྱི་ཚོགས་ཀྱི་གནད་དོན་ཟེར་ཡ་དེ་ཚོ་དང་སྤྱི་ཚོགས་ཀྱི་དཔྱད་བརྗོད་ཟེར་ཡ་གི་སྐད་ཆ་ཅིག་བཤད་ཡོང་དུས་ཙམ་པ་ལ་ཨ་ནི་གཅིག་ལ་ཕན་ན་བསམ་གཅིག་ལ་ཕན་ན་བསམ་གྱི་ལས་ཀ་ཅིག་སྒྲུབ་ཡོང་ནས་ཨ་ནི་ཚོགས་སྡེ་ག་གེ་མོ་སྒེར་གྱི་སྒེར་ཁ་ཤས་ལ་གནོད་པ་མང་པོ་ཅིག་ཡོང་བསྡད་ཡོད་རེད། ཁོང་ཚོ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ཁོང་ཚོ་གི་ཁ་ཕོ་ལ་གཏུག་ཡོང་གི་རེད་བ། ཁ་ཤས་ཁ་ཤས་ཀྱི་ཁ་ཕོ་ལ་རྡུང་རྒྱག་ཕོག་གི་རེད། ད་འདྲ་མ་འདྲ་བྱེད་ཆོག་དེ་གའི་ཁ་ཕོ་ལ་རྡུང་རྒྱག་ལས་ཚོ་ཕོག་ཡོང་དུས་ཨ་ནི་མེད་པ་བཟོས་ཡོད་རེད་བ། ད་ལྟ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱི་ཨ་ནི་ཅིག་ཆོས་ལུགས་བྱས་ཏེ་ཉན་གྱི་ནང་ལོགས་ལ་འདྲ་མ་འདྲ་འཁྲབ་བསྡད་ཉན་འདི་ཚོ་གི་གྲས་དེ་ག་ལ་དགའ་ཡོང་དུས་ཙམ་པ་ལ་ཨ་ནི་ཁོང་ཚོ་གི་ཚོགས་ཁག་གི་ཁ་ཕོ་ལ་སྐྱོན་བརྒྱབ་ཡོང་བསྡད་དུས་ཙམ་པ་ལ་ཨ་ནི་བཀག་པ་རེད་བ། དེ་ལས་སྙེ་མ་ད་ལྟ་ཀརྨ་བཤད་སྒྲུབ་འཕྲིན་ལས་དེ་ཕར་བཞག་ཅིང་སྙེ་མ་ད་ལྟ་དུང་དཀར་བློ་བཟང་འཕྲིན་ལས་ཆོས་སྲིད་ཟུང་འབྲེལ་དང་ཞུ་བཀག་པ་ཡིན་པ། ཇོ་བོ་རིན་པོ་ང་ཚོ་སྙེ་མ་དགོན་པའི་ནང་དུ་དེབ་དེ་ཚོ་ལྟ་ཉན་གི་མ་རེད་ཟེར་གི་རེད་ལམ་སང་། ཇོ་བོ་རིན་པོ་ཟེར་གི་རེད། ད་དེབ་དེ་ཚོ་ལྟ་ཉན་གི་མ་རེད་ཟེར་གི་རེད། དེབ་དེ་ཚོ་བལྟས་ན་རྦད་དེ་བསམ་བློ་ཡིན་ན་ཅིག་འགྱུར་འགྲོ་གི་རེད་ཟེར་གི་རེད། རྡོག་རྡོག་བྱས་ན་ང་ཚོ་གིས་དེ་དུས་ཙམ་པ་ལ་དངོས་གནས་འགྱུར་གི་རེད་བསམ་ཀྱང་ང་ལྟ་ཕོད་གི་མེད། གཞུག་གུ་ཡག་པོ་བལྟས་ཡོང་དུས་ཙམ་པ་དེབ་དེ་གི་ནང་ལོགས་ནས་ཁོང་ཚོ་རྐུབ་ཆ་ཚང་བཀྲུས་འདུག་ཨ། བྱང་ཆུབ་སེམས་དཔའ་ཡིན་ཟེར་མཁན་ད་གཅིག་ཞུ་ཡིན་ཟེར་མཁན་དེ་གས། དཀོན་མཆོག་གསུམ། ད་ཆོས་ལུགས་ཀྱི་བྱེད་པ་པོ་མགོ་ལ་ཡོད་དེ་འགྱོ་དེ་གས་ཞུ་ཅིག་རེད་ཟེར་མཁན་དེ་གས་ཀྱི་གཙོ་བོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་མི་རིགས་ཀྱི་དར་ཆ་འཕྱར། ཆོས་ལུགས་དེ་ཁ་སྒེར་བྱས། སོ་སོ་གི་སྒེར་དོན་སྒྲུབ། མི་རིགས་ནང་ཁུལ་ལ་སྤུན་ཟླ་བསད་རེས་བྱེད། ཕྱི་ལོགས་ཀྱི་ལག་ཆ་གཡར། དེའི་ལས་རྙོག་འདི་ག་ཚང་མ་བློ་གཅིག་དེའི་ནང་ལོགས་ལ་བྲིས་ཡོང་བསྡད་དུས་ཙམ་པ་ཁོང་ཚོ་དགའ་གི་ཡོད་ས་རེད་དོ། མ་དགའ་ན་སྟབས་བདེ་ས་ས་རེད། ད་ང་ཚོ་གིས་དཔེ་བསམ་གྱིས་མ་ཁྱབ་པ་རྐྱང་སྙེ་མ་བཤད་བསྡད་རེད། དེ་ཁོང་ཚོས་ཧ་གོ་ད་གཞུག་གུ་བསམ་གྱིས་མ་ཁྱབ་པ་མ་རེད་ཟེར་གི་རེད་ས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། བསྟན་འཛིན་ག་ལར་ད་བསྟན་འཛིན་རང་མིང་མཚན་ལ་ག་རེ་ཞུ། ཨོ་བསྟན་འཛིན་བསམ་འགྲུབ། བསྟན་འཛིན་བསམ་འགྲུབ་ལགས་སོ་ལགས་སོ། བསྟན་འཛིན་བསམ་འགྲུབ་ལགས་ཐུགས་རྗེ་ཆེ། མཚན་རྒྱས་པ་ལ་འདི་རེད་ལ། མིང་གཅིག་ལ་བསྟན་འཛིན་བསམ་འགྲུབ་རེད། མཚན་རྒྱས་པ་ལ་སྤྲུལ་པའི་ཨུ་རྒྱན་བསྟན་འཛིན་གླིང་པ་རེད། ལགས་སོ་ལགས་སོ་ལགས་སོ་ལགས་སོ། ལགས་སོ། ལགས་སོ་ལགས་སོ། ང་ད་ལྟ་ཕྱི་ལོགས་ཡོད། ང་རང་གི་འདི་ཐད་གཏོང་དེ་དཔེ་འཚོལ་ཡིན། ཨ་ནི་ག་རེ་ལབ་ན་ཕྱི་ལོགས་དེ་ལ་ད་ལྟ་ཕྱི་རྒྱལ་གྱི་དེ་དྲ་ཐོག་ཡུ་ཊུབ་ཡོད། ཡུ་ཊུབ་ནང་དུ་རང་གི་དེ་བཞག་མཁན་མང་པོ་འདུག་ཨ། ཕྱི་ལོགས་དྲ་རྒྱ་ཁག་ཕྱི་ལོགས་ར། ཕྱི་ལོགས་དྲ་རྒྱ་ཁག་ནས་རང་གི་དེ་ཐད་གཏོང་དེ་བཞག་མཁན་དཔེ་མང་པོ་འདུག་རང་གི་ལོ་རྒྱུས་དང་སྐད་ཆ་དྲང་པོ་དང་ལོ་རྒྱུས་དཔང་པོ་བཞག་ནས་སྐད་ཆ་དྲང་པོ་དེ་ནི་དཔེ་བཤད་དེ་ཨ་ནི་དཔེ་ཉུང་ཉུང་འགྲོ་སོང་། ཨ་ནི་ད་རེས་དེ་ཐད་གཏོང་དེ་རག་སོང་། ཨ་ནི་མུ་མཐུད་ནས་ཨ་ནི་རང་གི་དེ་ནས་བྱ་བ་ལམ་འགྲོ་ཡོང་ཤོག་ཨ་ནི་བཀྲ་ཤིས་བདེ་ལེགས། ལགས་སོ་ཐུགས་རྗེ་ཆེ། ལགས་སོ་ལགས་སོ་ལགས། འོ་དེ་ད་ལྟ་ཟེར་གི་འདུག་ཕྱི་ལོགས་ཀྱི་ད་ལྟ་དྲ་རྒྱ་ཁག་དེ་ཚོ་གི་ནང་ལོགས་ལ་མང་པོ་ཅིག་ནང་ལོགས་ལ་འགྲོ་བསྡད་ཀྱི་འདུག་ཟེར་གི་འདུག་རེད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 ། ང་ད་ལྟ་རྒྱ་གར་ལ་ཡོད། ལགས་སོ་ལགས་སོ། ལགས་སོ་ལགས་སོ། ཨ་ནི་དཔེ་ཡག་པོ་འདུག་རང་གི་ལོ་རྒྱུས་དང་སྦྲགས་བྱས་ནས་ཨ་ནི་བཤད་དེ་དཔེ་ཡག་པོ་འདུག་ཨ་ནི་དེང་སང་དེ་མང་ཆེ་ཤོས་ཀྱི་དེ་ནི་ཞེ་དྲག་ལོ་རྒྱུས་དང་སྦྲགས་བྱས་ནས་ཧ་མ་གོ་འདུག་དེ་དཔེ་ཕན་པོ་འདུག་ཨ། རེད་ལགས་རེད་ལགས། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཁྱེད་ཚོ་ལ་ཉམས་མྱོང་ཡོད་རེད། ང་ཚོ་གི་བཤད་ཡག་དེ་ག་འདྲ་ཡིན་མིན་ཧ་གོ་གི་རེད། རེད་རེད། དངོས་གནས་རེད། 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 ད་ང་ཚོ་ད་ལྟ་འདུག་བ་ཁ་ཤས་བློན་པོ་ཆུ་སྣ་ག་དྲི་འདྲ་པོ་ཁ་ཤས་ཅིག་གིས་ཞེ་པོ་ཅིག་ཧ་གོ་གི་མ་རེད། མ་གཞི་ མང་ཆེ་ས་ནས་དངོས་གནས་དྲང་གནས་ཁོ་མྱོང་ཚོར་དེ་བྱུང་བསྡད་ཀྱོག་དེ་ག་ཚང་མ་ལོ་ལ་ཚོར་སྣང་ག་ལ་གང་འཚམ་ཡོད་རེད། དངོས་གནས་ད། རེད་རེད། དངོས་གནས་རེད། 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 ད་དེ་ཚོར་སྣང་དེ་ས་གནས་ས་ཐོག་ད་ནི་ང་ཚོ་མིག་གིས་མཐོང་བསྡད་མང་པོ་ཅིག་ང་ཚོ་གི་འདི་ད་ལྟ་མེ་ཏོག་འདི་ལ་ང་ཚོ་མཐོང་བསྡད་མྱོང་དངོས་སུ་ཨ་ནི་མཐོང་བསྡད་མང་པོ་ཅིག་ཡོད་ར། རེད་རེད་རེད། ཨོ་དེ་སོང་དེ་དཔེ་ཡག་པོ་འདུག་ལགས་སོ་ལགས་སོ། ཨ་ནི་ད་ངས་མང་པོ་བཤད་མེད། ཨ་ནི་དེ་རང་གི་དེ་ག་རེ་བཤད་ཡོད་ན་དེ་ཨ་ནི་བྱ་བ་ལམ་འགྲོ་ཡོང་བ་ཤོག་ཨ་ནི་ཐུགས་རྗེ་ཆེ། ལགས་སོ་ལགས་སོ་ལགས་སོ་ལགས་མཁྱེན་ལོ་ལོ། ཨོ་ལགས་སོ་ལགས་སོ། ལགས་སོ་མཁྱེན་ལོ་ལོ། Everything to make themselves on this blessed land. རེད་ལ། འོ་ད་ལྟ་འོ་ཞེ་པོ་འགྲོ་གི་འདུག་ཟེར་གི་འདུག་ད་ལྟ་ཅིག་དྲ་རྒྱ་གཞན་པའི་དེ་ཚོའི་སྒང་ལས་མང་པོ་ཅིག་ངེད་ཀྱི་ད་ལྟ་དེ་ཚོ་སྒྲ་འཇུག་འདྲ་པོ་བྱས་བྱས་ཞེ་པོ་ཅིག་བསྐུར་བསྡད་ཀྱི་འདུག་ཟེར་གི་འདུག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 ་ཤོ་ལོ་དཔེ་མང་པོ་འདུག་ཤོ་ལོ་བཞག་མཁན་དཔེ་མང་པོ་འདུག་ད་ལྟ་ཡུ་ཊུབ་ནང་ལོགས། ད་ལྟ་ང་རང་ཀྲུང་གོ་མེས་རྒྱལ་རྒྱལ་ཁབ་ཆེན་པོའི་མངའ་ཞབས་འདྲ་པོ་ཅིག་ལ་བསྡད་ཙང་ཨོ་ཙི་རེད་ཤེས་ང་རིག་རེད། རེད། དངོས་གནས་རེད། དངོས་གནས་རེད། ད་ཁོ་རྒྱལ་ཁབ་ཀྱི་རེད་རེད་རེད། ན་རྒྱལ་སོང་ད་རེད། དངོས་གནས་རེད། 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 ད་ང་ཀྲུང་གོ་མེས་རྒྱལ་རྒྱལ་ཁབ་ཆེན་པོའི་མངའ་ཞབས་འདྲ་པོ་ཅིག་ལ་ཡོད་དེ་དུས་ཁོང་ཚོ་སྡུག་ལ་འདི་ཉག་སྙིང་མ་རེད་མ་ཤེས་ཤ་རིག་རེད། རེད་རེད། དངོས་གནས་རེད། དངོས་གནས་རེད། བདེ་ལེགས་འོ། ཨོ་བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། མ་མཇལ་ཡུན་རིང་། ཨོ་མ་མཇལ་ཡུན་རིང་ལགས། མ་མཇལ་ཡུན་རིང་། ད་ལྟ་ལགས། ཨ་ནི་སྐུ་གཟུགས་བདེ་པོ་ཡིན་པས་འོ། ཨོ་སྐུ་གཟུགས་བདེ་པོ་ལགས། བདེ་མོ། བདེ་པོ་ཡིན་ལགས། ལགས་སོ་ཐུགས་རྗེ་གནང་། བདེ་མོ་ཡིན་ལགས། ད་ཁ་སང་དུ་བ་ཉི་མ་གཅིག་གཉིས་ཀྱི་བར་དུ་བ་ལ་ཐད་གཏོང་དེ་ཚོ་དུས་ཚོད་ཏག་ཏག་ར་ཅིག་བྱེད་ཐུབ་མ་སོང་། དུ་བ་ལ་ལས་ཚེ་གཅིག་གཅིག་བྱས་སོང་ཨ། དང་པོ་ཐད་གཏོང་བྱས་པ་རེད། ཁ་ནུ་དགོང་དག་བྱས་ར་འོ་མ་རེད། ལས་ལས་ལ། ཁ་ནུ་བྱས་ར་འོ་མ་རེད། ཨོ་ལགས་སོ་ལགས་སོ། ངས་ད་ལྟ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱི་ཚུལ་ཁྲིམས་སྤྱི་ཚོགས་ཁང་། ཨ་ལས་ཨོ་འདི་ཉོ་ཉེ་སོང་ད་ང་། ལ། ཨ་ནེ་ནེ་ནེ། ཨོ་དེབ་དེ་བཀྲམ་དེ་བྱས་ཤིག་ལ། ཉི་མ་གཉིས་སུ་ཡི་ཝེ་ཤིན་ན་དོ་ཡིན་ན་ཏག་ཏག་མ་ར་མཐོང་མ་སོང་ད་རིམ་གྱིས། ལོ་ལོ། ཁྱེད་རང་ད་ལྟ་ཧྥ་གོར་བཞུགས་པས་ལ། ལགས་སོ། ཡེ་ཡེ། ལགས་སོ་ལགས་སོ། ཁོ་ལ་ད་ལ་ལས་ཀ་འགྲོ་ཅི་མི་ད། གནམ་གཤིས་ག་འདྲས་ལ། ན་ལས་ཀ་འགྲོ་ཅི། གནམ་གཤིས་ཁ་ཚོན་དེ་བལྟས་ཚེ་གནམ་གཤིས་ཡག་པོ་ཅིག་འདུག་ཨོ་ལགས་སོ་ལགས་སོ། ཨ་ནི་ཡག་པོ་རེད། ད་བཟང་ན་ལས་ཀ་འགྲོ་ཅི་དེ། ད་བཟང་ལས་ཀ་འགྲོ་ཅི་དེ། ལགས་སོ་ལགས་སོ། ལོ་ལོ་ལོ། ཕ་ག་དང་མི་གཅིག་གིས་སྐད་ཆ་དྲིས་ཏེ་འདུག་བསྟན་འཛིན་བསམ་གྲུབ་གྲྭ་པ་ལོག་ནས་ག་རེ་བསྟན་ཡ་འདུག་ལབ། ཨོ་ཡ། བསྟན་འཛིན་བསམ་གྲུབ་གྲྭ་པ་ལོག་བྱས་ག་རེ་བསྟན་ཡ་འདུག་ཟེར་ན། གྲྭ་པ་ལོག་བྱས་ཀྱང་ག་རེ་བསྟན་དགོས་རེད། ཇོ་རིན་པོ་ཆེ་ཉི་མ་བསྟན་ཡ་ཡོད་ད། གྲྭ་པ་བྱས་ཆོག་གི་ཅིག་གི་ཤུལ་འདྲ་པོ་ཅིག་ལ་ཟན་ཅིག་དང་ཤན་ཐབས་ཅིག་ཡོད། ཇོ་རིན་པོ་གྲྭ་པ་ལོག་པའི་གི་རྗེས་ལ་ངས་ཁ་སང་ནས་ལབ་པའི་ཤན་ཐབས་དེ་ཨ་ནི་ཨ་ཅེ་ཚེ་སྤུ་གུ་སྐྱེས་སྤུ་གུའི་མཆོད་རྟེན་བཟོས་པ་ཡིན། ཨ་ནི་ཟན་དང་དེ་ག་གི་ཤེལ་རས་བཟོས་པ་ཡིན་ཟེར་ལབ། དེ་ནས་གཞན་པའི་དགོན་པ་དེ་སྤྲད་ཆོག་མེད་ཟེར། དེ་ཡག་པོ་ཡོད། རྒྱུ་དེ་ཚོ་ཡག་པོ་ཡོད། ངའི་ཨ་མས་ཉོས་ཆོག་ཡིན་ཟེར། ཨོ་ཡ། ངས་ལབ་ངས་ག་རེ་ལབ་ཡིན་ཟེར་ན། བསྟན་འཛིན་བསམ་གྲུབ་གྲྭ་པ་ལོག་ནས་ཇོ་རིན་པོ་ཆེ་སྐྱེ་དམན་འཚོལ་ཡ་རག་ཡོད་ས་རེད་ལབ་ཡིན་པ། ཨོ་སྤུ་གུ་གཉིས་བསྟན་ཡ་ཡོད་ས་རེད། སྤུ་གུ་གཉིས་བསྟན་ཡ་ཡོད་ས་རེད། དེ་བསྟན་ཡ་ཡོད་ས་རེད་མ་གཏོགས་གཞན་པ་ཁྱད་ཡོད་ཀྱི་མ་རེད་པ་ལབ་ཡིན་པ། ད་ཁོ་འགའ་བསྟན་དགོས་རེད་ལབ་ཁྲི་དེ་བསྟན་ཡ་ཡོད་ན་དེ་བསྟན་ཡ་ཡོད་ཀྱི་རེད། དེ་གྲྭ་པ་ཁྱོད་འདི་མེད་ར་ལབ་ཡིན། ག་རེ་བསྟན་དགོས་རེད། ཁོང་ཚོ་གི་ཅིག་གྲྭ་པ་མ་ལོག་ཀྱོག་དེ་གས་ཀྱི་སྡོམ་པ་མིན་བསྟན་ཤོག་ཟེར་ག་གས་ཡོད་མེད། རྐུབ་ལ་དྲག་བྱེད་དགོས་ན་ག་གས་དྲག་དགོས་ན་ལས་ཁོ་བརྟག་དཔྱད་བྱེད་དགོས་རེད་བ། སྡོམ་པ་ཡོད་པའི་དཔང་རྟགས་རྐུབ་ལ་བརྟག་དཔྱད་བྱེད་དགོས་ན་གོ་བ་བརྟག་དཔྱད་བྱེད་དགོས་ན་འདི་བྱས་ན་མ་ཤེས་ཡོང་མ་རེད་ད། དེ་ཁྱོད་སྔོན་མ་གྲྭ་པ་ཚོ་དུ་ག་བཟོ་རེད་ས་ཆ། ཨོ་དུ་བ་ཡ་མ་རེད་ལ་ལྷོ་ཁ་དེ་ཡ་མ། དེ་ལྟར་ད་ངས་ལས་རིགས་ཅིག་བདམས་པ་རེད་ནི། ཁ་ཤས་ཀྱིས་པགས་པ་མཉེ་ཡ་ལས་རིགས་བདམས་གོ་རེད། ཁ་ཤས་པགས་པ་རྡུང་ཡ་ལས་རིགས་བདམས་གོ་རེད། དེ་གི་བར་མཚམས་ནས་ངས་པགས་པ་རྡུང་ཡ་ལས་རིགས་ཅིག་བདམས་པ་རེད། ལས་རིགས་དེ་ཡོངས་རྫོགས་ནས་ང་ལ་འཚམ་པ་མེད་པ་ངས་མཚོན་བྱེད་ཅིག་མར་ལོག་ཡོང་བས་ད་ག་རེད། འབྱོར་པ་སོ་སོ་གི་མི་ཚེ་གཅིག་ཡོད་རེད། དེ་གི་ནང་ལོགས་ནས་སྐྱེ་བ་ཕྱི་མ་དེ་ཧ་གོ་གི་ཡོད་ནས་མེད་ན་ནི་ཚེ་འདི་རང་གི་བྱ་བ་ཅིག་ཡོད་རེད། ཚེ་འདི་རང་གི་སོ་སོ་གི་བྱེད་དགོས་ཡ་ཅིག་སོ་སོ་གི་དངོས་གནས་དྲང་གནས་བློ་དང་མཐུན་པ་སོ་སོ་གི་འདོད་པ་ཡོད་པའི་གི་བྱ་བ་ཅིག་སྒྲུབ་རྒྱུ་བྱུང་ན་དེ་ཆོག་བསྡད་ཡོད་རེད། འདི་ཡིན་དེ་དུས་ཙམ་པ་ལ་ངས་དེ་ཁོ་ཕ་གི་ནང་ལོགས་ལ་ཚོད་ལྟ་ག་ཕྱིན་པ་རེད། ཨ་ནི་ཡག་པོ་ཡོང་ངོ་མར་ལོག་ཡོང་བས། འཇོག་རུང་། ཏག་ཏག་རེད། གཙོ་བོ་སྐྱིད་པོ་དགོས་རེད། ཨོ་ད་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ཚ་སྒང་བློ་གྲོས་དཔལ་ལྡན་སྐད་ཀྱི་ཡོད་རེད། ཡ་གི་བདེ་བ་ཅན་གྱི་ཞིང་ཁམས་དེ་ལྷ་དང་ལྷ་མོ་བཞུགས་སའི་གླིང་ག་ཡིན། སྟོད་ཆེན་ཤ་ཁྲག་བསྐུར་བའི་ང་རང་ཚོ་གནས་དེར་སྐྱེས་པའི་རེ་འདོད་ཅང་དུ་མེད། མ་གི་ན་ར་ཉེ་བའི་གྲོང་ཁྱེར་དེ་བདུད་དང་སྲིན་པོ་བཞུགས་སའི་བཤས་ར་ཡིན། སྟོད་ཆེན་ཤ་ཁྲག་བསྐུར་བའི་ང་རང་ཚོ། ཚུལ་མཐུན་འཚོ་བ་རོལ་བའི་ང་རང་ཚོ་གནས་དེར་ལྷུང་པའི་སེམས་ཁྲལ་དགོས་དོན་མེད། ཐད་ཀའི་སྐྱིད་ལ་སྡུག་པའི་མི་ཡུལ་དེ་ང་ཚོ་རང་ལ་བསྐོར་བའི་འཇིག་རྟེན་ཡིན་ཟེར་བ། འོང་བའི་འཇིག་རྟེན་ཡིན། ངེས་འབྱུང་ཐལ་རྡུལ་ཞིག་གི་རྗེས་འབྲངས་ཏེ་གནས་དེ་ངོ་ལོག་རྒྱབ་གཏོད་བྱེད་དོན་མེད། འདི་ནང་བཞིན་བྱས་ཅི་ག་རེ་ཟེར། དེའི་ནང་ལོགས་ལ་ཡར་འཛུལ་འགྲོ་དུས་དང་པོ་ནས་དཀོན་མཆོག་གསུམ་དགྲ་ཇ་མ་མོ་ར་ཅིག་གོང་དེ་ནས་འདི་འདྲའི་ང་ཚོ་ཕྲུ་གུ་འདི་ཚོས་འདུག་བ་མཐོང་ཡོང་དུས་ཅིག་ཆོ་ཐུག་རུ་པའི་ལོག་ག་ར་ཅིག་མཐོང་གི་འདུག་ག་ཁོ་ཞི་གོ་བྱེད་དུས་ཙམ་པ་ཇ་དེ་ལ་མར་དེ་དཔེ་དེ་ཤུགས་ཆེན་པོ་རེད་བ། དེ་ཅིག་ཆོ་ཐུག་ར་དེ་མཉམ་པོ་ར་ཅིག་ད་ཅིག་ཆགས་ཀྱི་འདུག་དེ་ཡིན་ནི་མིན་ཨོ་ཙི་ར་ཅིག་ཅིག་གི་བུ་ནང་ལོགས་ལ་ཨོ་ཙི་ར་ཅིག་དངོས་གནས་དྲང་གནས་ཅིག་སློབ་གསོ་ར་རུ་ད་ཞུ་བཏང་མེད་འགྲོ་བསམ་བསམ་ར་ཅིག་དེ་བས་ཀྱང་ང་ཚོ་གི་ཁྱིམ་ཚང་ནས་ཅིག་དེ་བས་ཀྱང་ང་ཚོ་གི་མི་རིགས་ནང་ལོགས་ལ་ཡིན་ནའི་ལོ་ངོ་1000་ལྷག་ཙམ་ཅིག་ནས་མར་བརྒྱུད་པའི་གི་དེ་རིགས་སློབ་གསོ་རྒྱག་སྟངས་འབྱོར་བ་ཞེ་པོ་ཅིག་རེད་ཟེར་ཡ་ཅིག་ད་ཁྱིམ་ཚང་གི་ནང་ལོགས་ལ་བྱིས་པ་གི་དུས་ཚོད་ནས་འདིའི་སློབ་གསོ་འདྲ་པོ་སླེབས་ཚེ་ཅིག་སླེབས་ཡོང་བསྡད་དུས་ཙམ་པ་ལ་རོ་བྲན་གཡོག་གི་གཤིས་ཀ་རེད། ད་དེ་སླེབས་ཅིག་ཀྱང་ཨ་ནི་དེ་བྱེད་ཐུབ་ན་ཞེ་པོ་ཅིག་རེད་བསམ་ཅིག་ཅིག་ངས་དེ་ནང་ཅི་ག་ཅིག་མེད། དེ་ནང་ལོགས་ལ་ཡར་སླེབས་ཡོང་དུས་ཙམ་པ་ལ་ང་ལ་དགོས་ཡ་གི་སློབ་གསོ་དེ་མི་འདུག་རྩ་བ་ཉིད་ནས་མི་འདུག་གཞུང་ལུགས་དངོས་གནས་དྲང་གནས་སོ་སོ་བསམ་གྱི་འདུག་ཁོང་ཚོ་ཡང་རྟག་པར་རེ་ཞིག་སྡུག་བསྔལ་ཡིན་ན་ཅིག་སྒོམ་དགོས་རེད་ཟེར་གྱི་འདུག་ཇོ་བོ་རོམ་པོ་དཔེ་སྡུག་བསྔལ་ཡོད་གི་ཡོད་གི་སྡུག་བསྔལ་ཡིན་ན་ཅིག་སྒོམ་དགོས་རེད་ཟེར་གྱི་འདུག་ཨ་ནི་ཅིག་གར་ས་ཁམས་གསུམ་འཁོར་བ་དེ་སྡུག་བསྔལ་གྱི་རྒྱ་མཚོ་མི་ནག་གི་ཚང་དུག་སྦྲུལ་གྱི་ཁ་རེད་ཟེར་སློབ་གསོ་འདྲ་མ་འདྲ་རྒྱབ་ཡོང་འདུག་ཇོ་བོ་རོམ་པོ་དེ་ཆོག་ཟེར་གྱི་མི་འདུག་ད་དེའི་ནང་ལོགས་བསྡད་ན་དེ་ཆོག་མི་འདུག་བསམ་བྱུང་། ཁག་མི་འདུག་ཁག་མི་འདུག་ཨ་ནི་དེ་ལས་སོ་སོ་མ་ཐོན་ཡོང་འདུག་མཁན་སྐྱིད་ཤང་ཆ་བསྡད་དེ་ཡོད། ད་ང་ཚོ་དད་པ་ཟེར་ཡ་དེ་ལ་རང་དབང་བྱུང་ན་དེ་ལས་སྐྱིད་པ་ཞིག་མི་འདུག་བ། མི་ཟེར་ཡ་དེ་ལ་རང་དབང་དགོས་ཀྱི་འདུག་ཨོ་རེད། ཨོ། ཡིན་གཅིག་མིན་གཅིག་ལྕགས་སྒྲོག་འདྲ་པོ་གཅིག་གི་ནང་ལོགས་ལ་འཛུལ་དགོས་ཡ་ཞིག་མི་འདུག་སོ་སོ་རང་དབང་འདྲ་པོ་ཞིག་རེད། ད་ད་ལྟ་ཡིན་ན་དད་པ་ཁ་ལ་42་འགྲོ་ན་སོ་སོ་42་མ་འགྲོ་ནས་གཡུག་ཁྱ་ག་རེ་བྱེད་བྱེད་རེད་ད། ལྕགས་སྒྲོག་ནང་ལོགས་ཞུགས་མ་རེད། ཨོ་རེད། ད་མི་རྒྱལ་ཁབ་ཀྱི་རྩ་ཁྲིམས་དང་བཅའ་ཁྲིམས་དེ་ཚོ་སྲུང་དགོས་རེད་བ། 还是什么这个是 ང་ཐད་གཏོང་བྱས་བསྡད་ཡོད་ལ། ང་རང་གིས་བཤད་འདོད་པའི་གི་སྐད་ཆ་བཤད། བརྗོད་འདོད་པའི་གི་གཏམ་འདྲ་པོ་དེ་ཚོ་བརྗོད། ཨ་ནི་ཕན་ཚུན་གཉིས་ཀྱི་བར་ལ་བགྲོ་གླེང་འདྲ་པོ་བྱེད་སོ། ཨ་ནི་ནམ་རྒྱུན་ཡིན་ན་ང་ཚོ་ལོ་རྒྱུས་འདྲ་པོ་དེ་འདྲའི་གི་ཨ་ནི་དཔེ་དེབ་དེ་འདྲའི་ངོ་སྤྲོད་བྱས་འདུག་སེ་བསྡད་དེ་ཡོད། འདི་རེད་ད་དོག་དོག་ག་རེ་དྲི་བ་བྱེད་ཀྱི་ཡོད་མེད་འདི་ད་ང་ཚོ་སྐད་ཆ་བཤད་བྱས་དྲི་བ་བྱས་ཡོང་དུས་ཙམ་པ་ལ་བརྟག་དཔྱད་གཏང་རྒྱུ་དེ་རེད། ག་རེ་བཟོ་དགོས་ཀྱི་འདུག་གས་ལྟ་རྒྱུ་རེད། ཐུགས་སེ་རེད་ལ་ད། ཇི་སྙེད་འགྲོ་དུས་བྱས་ཡ་བའི་ཇི་སྙེད་མ་འགྲོ་ན་ཨ་ནི་ང་ཚོ་སྨན་མི་ཅིག་དང་ལོ་གསུམ་ནས་ཡང་སོ་སོ་ཇི་སྙེད་མ་འགྲོ་ལོག་ཡོང་ཡོད་རེད་ཇོ་བོ་འབུམ་ལུགས། ཚེམ་བཟོ་བ་ཅིག་དེ་ལས་མི་ཚེ་གཅིག་ཚེམ་བུ་རྒྱག་དགོས་ཡོད་ཟེར་ཐག་རིང་ལ་བཀག་ཡ་བྱེད་བ་མ་རེད་ད། བསྟན་འཛིན་བསམ་གྲུབ། ལའོ། རང་གི་ད་ལྟ་ཝེ་ཤིན་ཁ་བྱང་ཡོད་རེད། ཨང་ལ། ཁུ་ཅི་རང་གི་འདི་ཝེ་ཤིན་ཁ་བྱང་ང་འདི་ནང་ལོགས་ཀྱི་གཏོང་རོགས་བྱས་ན་འགྲིག་རེད། ད་ལྟའི་འཁྱམ་པོ་ས་ལ། ཁུ་ཅི་ད་ལྟ་ཁྱོད་ཡི་གེ་ཅིག་གཏོང་རོགས་བྱོས་མ་གཏོགས་ང་ཧ་གོ་མ་རེད། འདི་ང་ད་ནི་འདི་ལ་འདྲི། དེའི་ནང་ལ་བོད་ཡིག་བཏང་ཡ་ཡོད་མ་རེད། ཨ་ལས་བོད་ཡིག་རེད། རེད་རེད་རེད། ཨ་ལས་ལགས་སོ་ལགས་སོ་ལགས་སོ། ས་མཐའི་འཁྱམ་པོ་རེད་ལ། ས་མཐའི་འཁྱམ་པོ། ཨོ་ལ་ས་མཐའི་འཁྱམ་པོ། ས་མཐའི་འཁྱམ་པོ། ཨོ་ཨོ་ས་མཐའི་འཁྱམ་པོ། ས་མཐའི་འཁྱམ་པོ། ས་མཐའི་འཁྱམ་པོ། ཨོ་ཨོ་ཨོ། ངས་ད་ད་ལྟ་ཝི་ཆེ་ཊི་གི་ཁ་བྱང་བྲིས་ས་དེ་ནི་ས་མཐའི་འཁྱམ་པོ་ལ་ནི་སྤྲོད་པ་ཡིན་ན་རང་ཚེ་ཐུབ་རེད། ཐུབ་ཀྱི་མ་རེད། ཐུབ་ཀྱི་མ་རེད་ལ། ང་ཚོ་འོ་དེ་ཚོ་བེད་སྤྱོད་བཏང་ཡོད་མ་རེད་ལ། དེའི་ནང་ལོགས་ལ་མ་ཚང་ནས་ནོ་ཕྱི་ལོགས་ཀྱི་དྲ་རྒྱ་དེ་ཚོའི་མིང་དེ་ད་ལྟ་ཐད་གཏོང་དེ་ཚོའི་ནང་ལོགས་ལ་བཤད་སོང་ན་བཀག་འགྲོ་རེད། ཨ་ལས་ལགས་སོ་ལགས་སོ་ལགས་སོ། དེ་ཚོའི་ནང་ལོགས་ལ་ཡོད་མ་རེད། ང་ཚོ་སྐད་འཕྲིན་མ་ཞིག་བེད་སྤྱོད་བཏང་གི་མ་རེད་ལ། ནམ་རྒྱུན་སྐད་འཕྲིན་མ་ཞིག་ཨོ་བྱས་ཙང་ལ་སྐད་འཕྲིན་ལ་ཡིན་ད། སྐད་འཕྲིན་གྱི་ནང་བྱོན་ཁ་བྱང་བརྗོད་ཡ། ཁོ་ཝེ་ཤིན་ལ་ད་ལྟ་ཝེ་ཤིན་ལ་འོ་རེད། ཝེ་ཤིན། ཝེ་ཤིན་ཝེ་ཤིན། ཝེ་ཤིན་འདྲ་པོ་ཡིན་ན་དེའི་གི་ནང་ལོགས་ནས་གཉིས་ཡོད་རེད་མཁན། ཁར་ཐུག་ངའི་རྒྱབ་ལོགས་དེ་སྐད་འཕྲིན་ཨང་གྲངས་ཤིག་འདུག་བ། དེའི་སྒང་ནས་བསྡོམས་ཡོང་ན་ཡོད་རེད། ངའི་ད་ལྟ་བརྩམས་བྱ་ཞིག་འདུག་བ་ལ། ག་ཚོད་རེད། བརྩམས་བྱ་དང་པོ་དེའི་ནང་ལོགས་སྐད་འཕྲིན་ཨང་གྲངས་ཤིག་ཡོད་རེད། དེའི་སྒང་ནས་བསྡོམས་ན་ཁར་ཐུག་འདོན་དགོས་རེད། བརྩམས་བྱ་དང་པོ་ལ་ན། གཙོ། ད་ལྟ་དེ་ནི་ཁོ་ཕོ་སི་བཏང་རྒྱུ་འདུག་ཨ། པར་བསྐུར་རྒྱུ་འདུག་ཨ། ཁོ་ཕོ་སི་བཏང་རྒྱུ་དེ་ནང་ལ་དང་པོ་དེ་ན་ཡོད་རེད་ས། གཙོ་དེ་དང་པོ་དེ། ཕོ་སི་བཏང་རྒྱུ་འོ་དང་པོ་དེ་ནང་ལོགས་ལ་ཡོད་རེད། ཨ་ལས་ད་དེ་ག་ཡོད་ཡིན་ན་དཀོན་མཆོག་ཚོ་ཧ་གོ་མ་སོང་། ཁོའི་གྲུ་གཡས་ན་རྒྱུ་ད་ཡོད་རེད། རེད། 1363891973རེད། ཨོ་ཏི་ཙི་ཀུ་ཅི་ཀུ་ཅི་ཏི་ཙི་གུ་རུ་ཆུ། ལགས། ཨ་ནི་ག་དེ་ལས་གཅིག་གསུམ་དྲུག 136། 3891། 3191། 9763། ད་དྲུག་ཚར་སོང་། 9763139། 1། 1། 9763། 9763། འོ་འདི་ཡིན་ནོ། ཕལ་ཆེར་ང་དེ་ཕལ་ཆེར་ཧ་མ། ཕལ་ཆེར་འཁྲུགས་སོང་ངེ་ད། འཁྲུགས་ཚར་སོང་ཧ་གོ། 136319 136། 136། ཨ་ལེ་ཁོ་ཨ་ད་ང་ཡ་འཁྲུག་འཁྲུག་ར་ཅིག 1363891། 136། 3891། 3191 31། 3891 ཟེར། ཨ་ལེ་ཨང་ལགས་སོ་ལགས་སོ་ལགས་སོ། 9763། ལགས་སོ་ལགས་སོ་ལགས་སོ། 9763། ཨོ་དེ་རེད། 1363། 136། ད་ཅིག་གི་དགོན་དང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 ། འོ་དེ་ཅིག་གི་རྒྱབ་རོགས་ཅིག་དང་ཨང་ཀི་འདི་ནས་མ་འོ་ནས་ཅིག་གི་ཨང་ཀི་ལོག་ག་ལོག་ག་སུ་ཞིག་སྐུ་དང་ནས། 你来说，你来说，我来写。 136། 136། 3891། 3891། 9763། 9763། ཨོ། 13638919763། 63། ཨོ་དེ་རེད་དེ་རེད་དེ་རེད། འདི་གཉིས་འདི་གི་ཀུང་ཕིན་རྒྱབ་ཡོད་ད་དོ། ཀུང་ཕིན་ནང་ལ་ཆ་ཚང་རྒྱབ་ན་འགྲིག་མ་རེད། ཨང་ཀི་ལོག་ག་ལོག་ག་ཆེ་ཅན་མ་ཤེས། ཨོ། ངས་ཕྱེད་ཀ་ཕྱེད་ཀ་བཏང་འོ་ར། ལགས་སོ་ལགས་སོ་ལགས་སོ། 13། 6། 63། 3891། 3891། 1། 1 ལེམ་ཏྲ། 9763། 1 97 63། 63། སླེབས་ཨེ་སོང་། 136 ལས། དེ་ནས་རྒྱབ་མི་འདུག 3891། 3898 མ་རེད་ལ། 3891 རེད། 9763 རེད། དེ་ཁ་ཤས་ཧ་གོ་ཁ་ཤོ་ཅིག་ཡོད་ས་རེད། 1363891། 9763། ཁོ་ལ་ད་ལྟ་དབྱིན་ཇིའི་ཐོག་ནས་ཀློག་ག་3། ལའོ་ལའོ་ད་ལྟོ་ཕི་ཅི་ཏོ། དབྱིན་ཇི་ཐོག་ལ་དེ་བ་ཀི་མ་ཅོ་མ་ཤེས་ས་རེད། ཨོ་ད་འགྲོ་སོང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 ་། 1363891། མིང་ལ་ས་མཐའི་འཁྱམ་པོ་ལབ་འདུག་ཚུགས་ཡོང་ཏན། རེད་རེད། ས་མཐའི་འཁྱམ་པོ་རེད། ས་མཐའི་འཁྱམ་པོ། ས་ཐག་རིང་དུ་འཁྱམས་པའི་འཁྱམ་པོ། ཨ་ལས་ལགས་སོ་ལགས་སོ་ལགས་སོ། ཕ་ཡུལ་སྤངས་ཚར་ཀྱང་དེང་སང་། ཁྱོད་ང་དེ་ན་བླུག་ཤ་རུ་ཆུ་ཁྱོད་དེ་ཡོད་ཝེ་ཤིན་ནས་སླེབས་སོང་། ཝེ་ཤིན་མིང་ག་འདྲ་ཞུ་ན་ལ། ཝེ་ཤིན་མིང་བློ་ཆོས་འཕེལ། ད་ལྟ་སླེབས་མ་སོང་། བློ་ཆོས་འཕེལ་ཟེར་ཡ་ཆེ། ཨ་ལས། ཁྱེད་རང་ཕལ་ཆེར་ཨང་གྲངས་ནོར་མེད་འགྲོ་བསམ་གྱི་འདུག་ངས་བསམ་གྱི་འདུག 13638991། མ་རེད་མ་རེད། 13638919763 རེད། ག་ལ་ཅེ་ག་ལ་ག་ལ་ལོ་དང་ཁྱེད་ཝང་ཅང་འགུ་ཚེ་མ་ ངས་ཀློག་གོ་བློ་ཆེན་པས། བློ་ཆེན་པས། ལགས་སོ་ལགས་སོ། ངས་དབྱིན་ཇིའི་ཐོག་ནས་ཀློག་ཡོད་ན་འགྲིག་ས་ཨེ་རེད། འགྲིག་རེད་འགྲིག་རེད་འགྲིག་རེད། ལགས་སོ་ལགས་སོ། 1368། 136 8། 8 རེད། 8། 13638། 1368། ཨོ་ད་ཇོ་རིན་པོ་ཆེ། ཁྱོད་ཡག་པོ་ཉོན་ཨ། དང་པོ་ནས་མར་བྲིས་ཤོག་ཨ། དང་པོ་ནས། རེད། ད་ང་དང་པོ་ངས་མགོ་ནས་མར་བྲིས་ཤོག་ད། ཨོ། 1 1 3 6 8 1 6 6 ར། ཨ་ནི། 3 3 8 8 ཨོ་རྒན་ནང་མ་རེད། 9 1 9 1 9 7 9 7 6 3 6 3 ཨོ་ད་ར་སི་ད་ར་ས་ཏི་ཆང་པོ། ཨོ་ལགས་སོ། ཨོ་དེར། ལགས་སོ་ཐུགས་རྗེ་ཆེ། ཨིན་ཇི་རྒྱབ་རྒྱ་སྐད་རྒྱབ་ཚང་མ་བྱེད་པ་ཁྱེད་དེ་རིང་མི་རིགས་ག་ཚད་ཨོ་ད་དེ་རིང་ཡིན་ན་ངས་དྲག་རྩལ་ཆ་ཚང་བསྟན་ག་ཆེ་ཡིན་ད། ཡོན་ཏན་བསྟན་སོང་ད་ད་རེས། རྒྱལ་པོ་ཧོ་སང་དེ་བསྟན་སོང་། རྒྱལ་པོ་དཔེ་དེ་ལྷ་ས་ཧན་གྱི་དཔེ་ཆ་ཚང་བསྟན་སོང་། ང་ནི་ད་རེས་རྒྱལ་ཐང་བསྟན་སོང་རྒྱལ་ཐང་བསྟན་སོང་ང་། རྒྱལ་པོ་ལྷ་ས་ཧན་གྱི་དཔེ་དེ་དྲག་རྩལ་ཆ་ཚང་བསྟན་སོང་། དྲག་རྩལ་ལས་མ་བསྟན་ན་བོད་པ་བོད་པ་གོ་བརྡ་འཕྲོད་ཀྱི་མི་འདུག་ང་དཀའ་ངལ་རེད་ད་དེ། ངས་བོད་སྐད་ཐོག་ནས་ཁ་བ་ཨང་གྲངས་དེ་ཚོ་སྤོས་དགོས་བྱུང་ན་ང་བོད་སྐད་སྒང་ནས་སྤོས་ཡ་སྐད་གྲགས་ཡོད་རེད། བོད་སྐད་ཡག་པོ་ཅིག་འགྲིག་གི་འདུག་ཨ། བོད་སྐད་ཡག་པོ་འདུག་ཁྱི་དེ་མ་ཅག་མ་དགུ་ཡིན་གྱི་རེད། ཁོ་གི་ཕ་ཤུལ་ལ་ད་ཉི་བོད་སྐད་ཡག་ཤོས། མ་རེད་མ་རེད། ཨང་ཀི་མགྱོགས་པ་ལ་ཤ་རེད། འཁྲུ་ཤ་རེད། ཨོ་ཁེ། འོ་དེ་རེད་འོ་དེ་རེད། འོ་མཛུབ་པོ་ལ་རེད་ནས་ན་ཚ་འཁྲུ་ཡོང་འདུག་དེ་ཁ་ཡི་མ་རེད། འོ། དེ་ཙམ་ལ་ཡོང་། རེད་རེད། ཨ་ནི་ད་ལྟ་ཁྱེད་རྣམ་པ་དེའི་ནང་ལོགས་ལ་འཕྲུལ་དེབ་དགོས་མཁན་ཡོད་ན་འབྲེལ་བ་གནང་ཤོག་ཨ་ལ། ད་ལྟ་འཕྲུལ་དེབ་དེ་ཡིན་ནའང་དེ་རེད། ཚུལ་འཆལ་ཀུན་ཉིད་བདེན་རྫུན་ཤན་འབྱེད་ཀྱི་བུ་ཆུང་དཀར་ནག་གི་ལྡེའུ་ཟེར་ཡ་དེ་ཁྲ་འགུ་དགོན་པ་གི་དགེ་མིང་འཛིན་པ་ཨ་ནི་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱིས་2000་ལོ་ཡར་མར་ལ་མཛད་བཞག་པའི་གི་དེབ་ཐེར་དེ་རེད། ཕྱིས་སུ་ལ་ཨ་ནི་2006་7་འདྲ་བ་ལ་ཨ་ནི་ཁོ་རང་ཚོ་ཆོས་ལུགས་པ་ཁ་ཤས་ཤིག་གིས་ནི་གཏེར་ལ་སྦས་པ་རེད། གཏེར་མ་ཟེར་ཡ་ཅིག་སྦས་པ་རེད། སྦས་ཡ་ཤོར་བ་མེད་ལ་ཟེར་ཡ་མེད་ལ་ཟེར་མ་སྦས་བཞག་ཅིག་གཞུག་གུ་དུས་རབས་21་གི་མཚམས་ལ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་ང་ཚོ་དུས་རབས་21་པའི་གི་སྤྲུལ་པའི་གི་ཨུ་རྒྱན་བསྟན་འཛིན་གླིང་པ་གིས་གཏེར་ནས་བཏོན་བཞག་རྒྱུ་ཅིག་རེད། ཨ་ནི་འཕྲུལ་དེབ་འདྲ་པོ་བཟོས་བཞག་པ་རེད། དེ་དགོས་ཀྱི་ཡོད་ན་ཨ་ནི་ཁྱེད་རྣམ་པ་གང་མགྱོགས་འབྲེལ་བ་གནང་རོགས་གནང་ཟེར་བ། ཤོག་གྲངས་དེ་314་ཡོད་རེད། གོང་ཚད་དེ་150་རེད། དེ་བསྐུར་ཕེབས་ཞུ་ད་ཁ་ཐུག་ཁ་ཐུག་རེད། ཁ་གྲངས་དེ་150་ལས་བཙོང་ཡ་མི་འདུག་དེ་ད་ལྟ་PDF་ཡོད་རེད། འཕྲུལ་དེབ་ཡོད་རེད་ལ། འཕྲུལ་དེབ། ད་ལྟ་PDF་ལ་གོ་རང་། ཨ་ལས་ད་ཁུ་ཁུ་ཅི་ང་ལ་ཅི་དགོས་ང་ལ་ཅི་དགོས། ཨ་ནི་ལ་ཨ་ན་ལ་ཅི། ཨོ་ཡི་ཤི་གོ་དེ་རེད་ལ་སང་ངས་ཅག་ཡིན། ཡ་ཡ་ཡ་དེ་བསྡད་དེ་ང་ལ་ཅི་དགོས། ང་ད་ལྟ་ཡ་ལ་ས་ཡོད། ལགས་སོ་ལགས་སོ་ལགས། དེབ་དེ་འཕྲུལ་དེབ་རེད། འཕྲུལ་དེབ་རེད་ལ། ལྷ་ས་ལ་ཡོད་མེད་ད་འདི་ག་སྐད་ཡོད་མ་རེད། ཁ་ཐུག་སྐད་འཕྲིན་ནང་བསྐུར་ན་འདག་རེད། འཕྲུལ་དེབ་རེད། ཨོ་བསྟན་འཛིན་བསམ་གྲུབ་སྐུ་མཁྱེན། ང་ལ་སྐད་འཕྲིན་ནང་ལ་ཅིག་བསྐུར་ཕྱི་ལོགས་དེ་ལས་ཚ་ཅིག་རྐྱེན་བསྐུར་ན་ཏག་ཏག་དེ་གི་ཨ་ཡོང་། གལ་མ་རེད། གལ་མ་རེད། ང་ཚོས་དེ་ནས་ཡང་ཅིག་གཟིགས་མ་རེད་བ། ཁྱི་གང་ཤོད། ཝེ་ཤིན་ནང་བསྐུར་ན་གལ་ཡོད་མ་རེད། ཝེ་ཤིན་ནང་ཁྱི་གང་ཤོད་མ་རེད། ང་མཐོང་གི་ཡང་འོང་། ཝེ་ཤིན་ནས་མིན་ན་རང་ཅན་འདྲ་བོ་བྱས་ན་གཅིག་པ་རེད་བ། རང་ཅན་གཅིག་བེད་སྤྱོད་བཏང་བསྡད་ཡོད་རེད། ཨོ་ལགས་སོ་ལགས་སོ་ལགས། དེབ་དེ་ལ་གོང་ཚད་150་རེད་ལ། འཕྲུལ་དེབ་རེད། འཕྲུལ་དེབ། ལོ་ལོ། ཨ་ནི་སྟོན་ག་ཚོད་འདི་ལ་ལོ་ལ་ང་ཚོ་སྲིད་ཇུས་དང་དེ་འདྲའི་སྐོར་ཡོད་མ་རེད། ཆ་ཚང་ཚོང་དེ། ག་ཚོད་ཁྱོད་ད་ལྟ་འདི་ནང་སླེབས་སོང་། ག་རེ་རེད་གོ་ད་ལྟ། ཁྲི་སྟོང་ཚིག་དེ་ན་སླེབས་ཆོག་གི་ལྡབ་ཅི་ཟིག་ཡོད་འགྲོ་ལབ་དེ་ཆ་དེ་ཨ་རེད། རེད་རེད་རེད། དེ་ནས་ད་ལྟ་ངས་དེབ་རང་གཅིག་གཅིག་པར་སྐྲུན་བྱེད་དགོས། དེབ་རང་འདི་པར་སྐྲུན་བྱེད་ཡ་དེ་ད་མགྱོགས་པོ་ཡིན། ད་ལྟ་བན་ཆོན་ད་དེ་ག་བཟོ་ཡ་དེ་ཚོ་ད་ལྟ་ལས་དེ་བ་ཆོས་ཡག་པོ་འགྲིག་མི་འདུག་དེ་ཅིག་ཨོ་ཙི་འགྲོ་གི་འདུག་དེ་ག་སྒུག་དེ་ད་ལྟ་འདི་འདྲ་བོ་ཅིག་ཉེ་རབས་ལོ་རྒྱུས་འདུན་སའི་མེ་ལོང་ཟེར་ཡ་ཞིག་བཟོ་གི་ཡོད། དེ་ཡང་ང་རའི་གི་ཅིག་གཞན་པའི་སྐད་མ་ཡིན། ད་ལྟ་གླིང་དཔོན་པད་མ་སྐལ་བཟང་ལགས་ཀྱིས་མཛད་གནང་པ་གི་ད་ལྟ་ལོ་རྒྱུས་ཀྱི་དེབ་ཐེར་ད་ལྟ་མེས་པོ་གི་སྦྲང་ཐིགས་ཟེར་ཡ་ཞུ་བ་དེ་ཚོ་དང་། དེ་ནས་མ་ལ་རྒན་ནོར་བུ་བསམ་འཕེལ་དང་། ད་དེ་ནས་མ་ལ་མཛད་བཞག་པའི་གི་བརྩམས་ཆོས་མང་པོ་ཅིག་ཡོད་རེད་བ། དེ་གས་ཚང་མ་ལ་ཕྱོགས་སྒྲིག་འདྲ་པོ་ཅིག་བྱས་བྱས་ལྟ་བདེ་པོ་བྱས། ནང་དོན་དེ་ཁོ་གོ་བདེ་པོ་བྱས། དེ་འདྲའི་འདྲ་པོ་གི་དེབ་ཅིག་བཟོ་ཡོད། ནང་དོན་དེ་ཁོ་གོ་ཕ་མི་ཚང་མ་ལོག་གི་ད་གོ་བདེ་པོ་རོབ་ཞིག་བཟོ་གི་ཡོད། དེ་བས་ཀྱང་ཨ་ནི་ང་ཚོ་གཙོ་རྡོག་རྡོག་དེ་ནས་མ་ལ་ཁོ། ད་ལྟའི་གི་ད་དཔེར་ཆ་བཞག་ན་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་ཉེ་རབས་ཀྱི་ལོ་རྒྱུས་དང་འབྲེལ་ཆེ་ཆེ་བ་ཆེ། གཞན་པའི་ཞེ་དྲག་ཐག་རིང་པོ་བཙན་པོ་གི་རྒྱལ་རབས་དང་དེ་ཚོ་ཤུགས་ཆེན་མོ་ཡོད་ཆེ། གཙོ་བོ་དེ་ཉེ་རབས་རང་ལ་ཡར་བཞག་ཆེ། ད་ང་ལ་བཀྲ་ཤིས་བདེ་ལེགས་རེད་ད། དེ་འདྲའི་འདྲ་པོ་གི་དེབ་ཅིག་ད་ལྟ་ཉེ་རབས་ཀྱི་ལོ་རྒྱུས་འདུན་སའི་མེ་ལོང་ཟེར་ཡ་ཆེ། དུས་རབས་གསལ་བའི་གི་མེ་ལོང་། ད་ང་ལ་བཀྲ་ཤིས་བདེ་ལེགས་རེད་ད། ཀློག་ཐུབ་མ་རེད་བ་ཡ། ལོ་རིང་པོ་རེད། འདི་འདྲའི་འདྲ་པོ་ཅིག་བཟོ་བསྡད་ཡོད། ད་ང་འདི་ནས་མ་ལ། དང་པོ་ག་རེ་བྱས་ན་ཀློག་ཐུབ་མ་རེད། ག་རེ་བྱས་ན་ཀློག་ཐུབ་མ་རེད་ཁྱོད། ཁོར་ད་དེལ་དུས་ཚོད་མི་འདུག་ཁྱོད། ཨ་ལས་ཨོ། དུས་ཚོད་ཡོད་དུས་ཡང་ཏིག་པ་རུ་ན་ཡང་ཏིག་ཏིག་ཙི་ཀློག་དེ་ན་སྐད་མི་འདྲ་ཤོག་ལྷེ་ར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 ེ། ཨོ་ད་དེ་དཀའ་ལས་རེད། ད་སྤུ་གུ་གསུམ་གསོ་དགོས་འདུག་ཨོ་ཡ། འདི་ལ་བལྟས་འདུག་ཁ་ཤས་དཔེ་ཀློག་གི་དུས་ཚོད་རག་གི་མི་འདུག་ཟེར་བཤད་བསྡད་ཀྱི་འདུག་ད་མི་འདུག་དེ་ང་ཡིད་ཞེ་དྲག་ཆེས་ཀྱི་མེད། དཔེ་ཀློག་གི་དུས་ཚོད་རག་གི་མི་འདུག་ཟེར་ཡ་དེ། ངའི་ངོ་ཐོག་ནས་ཡིན་ན་ལས་ཀའི་སྤུ་གུ་གསོ་དགོས་རེད། ཁྱིམ་ཚང་བསྐྱང་དགོས་རེད། ཡིན་ན་ཡང་འདི་གི་ཞོར་ཐོག་ནས་ཉི་མ་ནས་བྱས་ངས་ཉི་མ་གཅིག་ལ་དཀོན་མཆོག་གསུམ་སྐྱག་རྫུན་མེད། དེབ་ཤོག་ལོ་15་དང་20་ཟེར་ཡ་དེ་ཉི་མ་གཅིག་ངའི་ལས་ཀ་གཙོ། ད་དུང་མང་ཆེ་དགོས་དུས་ཙམ་པ་ལ་ངས་འདི་ཉན་ལ་ལོ་རྒྱུས་ཀྱི་ཚོགས་པ་གསུངས་ནོ་རེད། དེ་ཚོ་གི་ནང་ལ་ལོ་རྒྱུས་ཅིག་བཤད་དགོས་དུས། ཉི་མ་གཅིག་ལ་ཕལ་ཆེར་ དཀོན་མཆོག་གསུམ་ཆུ་ཚོད་4་ནས་5འི་བར་ལས་དགོས་འདྲ། དེ་འདྲ་ཡི་ཆོག་ད་འདི་ག་རེ་རེད་ཟེར་དུས་ཙམ་པ་ལ་དངོས་གནས་ལྟ་ཡག་རེད་འདུག་ཟེར་ཏེ་སྐྱག་རྫུན་རེད། སོ་སོ་གི་ཞོར་ལ་བལྟས་ན་ནམ་རྒྱུན་དཔེར་ཆ་བཞག་ན་ང་ཚོ་ད་ག་སེ་དུ་བ་དྲ་རྒྱའི་སྒང་ལ་ད་ག་སེ་རྩེད་མོ་རྩེ་བསྡད་ཡ་ད་དུས་ཀྱི་དུས་ཚོད་འདི་ལ་ལྟ་ཡག་རག་གི་རེད་བ་དུས་ཚོད། ད་ལྟ། ལྟ་ཐུབ་ཀྱི་མི་འདུག་ཟེར་ཡ་འདྲ་པོ་དེ་འདྲ་ཁ་ཤས་ཀྱིས་ལབ། དེབ་རང་དེ་འདྲ་ཡོད་མ་རེད་པས། དེབ་རང་། དེབ་རང་ཅི་ད་རྒན་རག་གོ་རག་མ་རེད་ལ། གཏེར་མ་རེད་གཏེར་མ། གཏེར་མ། ཨོ་ཁྱེད་རང་འཕྲུལ་ད་ང་ཞོགས་ཀའི་ཆུ་ཚོད་ ཁོ་ར་ཡིན་ན། ཡང་ཁར་ 6་པ་ལ་ལས་ཀ་འགོ་བཙུགས་འགྲོ། དགོང་དག་ཆུ་ཚོད་10་པ་ལ་ཚར་ཡོང་གི་རེད་ད། ལགས་སོ། ད་ལྟ་དེ། དེབ་ལྟ་ཐུབ་ཀྱི་མི་འདུག་ཟེར་ཡ་ད་ལྟ་ཡ་དུས་ཚོད་མི་འདུག་ཟེར་མཁན་མི་དེ་གས་ལ་ང་དངོས་གནས་ད་ལས་ཀ་ཅིག་བྱེད་མཁན་ཡིན་ན་ལས་ལས་ཀ་ལ་དུས་ཚོད་རག་གི་མི་འདུག་ཟེར་མཁན་མི་དེ་གས་ཡིད་ཆེས་རང་བྱེད་ཀྱི་མེད། ཡ་ཡ། ད་ཡིད་མ་ཆེས་ན་མ་ལག་ཆ་གཙོ་བོ་ཅིག་ཆགས་ཀྱི་འདུག་དངོས་གནས་ཆགས་ཀྱི་འདུག་དུས་ཚོད་འདྲ་པོ་ཡིན་ན་ང་ཚོ་དངོས་གནས་དྲང་གནས་ཉི་མ་གཅིག་ལ་ཆུ་ཚོད་24་ཡོད་རེད། ཡང་མིན་ན་ཞོགས་ཀས་ཆུ་ཚོད་1་ཙམ་ཅིག་5་ཙམ་ཅིག་ལངས་ནས་ལས་སྐྱོན་ཟེར་བ་མ་རེད་པ་དམིགས་བསལ་གྱི། ཞོགས་ཀས་སྔ་པོ་དཔེ་ལངས་དགོས། ཆུ་ཚོད་5་དེ་ཕྱེད་ཀར་ལངས་དགོས། ཨ་ནི་དགོང་དག་འདྲ་པོ་ཅིག་ཡིན་ནའི་ལས་ཀྱི་ཞོར་དེ་ལ་ཨ་ནི་ང་ཚོ་ཅིག་ཁ་པར་འདྲ་པོ་དེ་ཚོ་རྩེ་ཡག་གི་བར་མཚམས་ཅིག་ནས་ཡང་ཆུ་ཚོད་ཕྱེད་ཀ་ཅིག་ནམ་རྒྱུན་ཁ་པར་ཆུ་ཚོད་2་ལྟ་དགོས་ན་ཆུ་ཚོད་ཕྱེད་ཀ་ཅིག་བེད་སྤྱོད་བཏང་བལྟས་ན་ལས་ཨོ་ཙི་ལྟ་ཐུབ་རོགས། ད་ང་དཔེ་ཀློག་སྒང་ལ་དུས་ཚོད་བཏང་བཏང་སྙིང་འདོད་མི་འདུག་བཏང་ཐུབ་མི་འདུག་ཟེར་ན་ད་འདྲ་བོ་རེད་མ་ཤེས་ཁ་ཡ་ཡ་དེ་ཨ་ཡ། ང་གར་ས་དཀོན་མཆོག་གིས་གཟིགས་མི་འདུག་ཟེར་ཡ་ད་ཅིག་ཟེར་ཡ་བྱུང་། དེ་ཚོ་ཁ་ཡ་སྐད་ཆ་རང་ལྟ་དེ་གི་ད་ཉེ། གཙོ་བོ་དེ་ཁ་ཡ་ས་དགོས་ཀྱི་རེད་བ་ད། ཏིས་ཏིས་བོར་ལ་ཏིས་ཏིས་ཁ་ཡ་ས་ཡིན་ཡག་པོ་རེད། ཁ་ཡ་ས་ཟེར་ཡ་བྱས་དེ་ང་ཡང་རེད་གི་ངོ་ཐོག་ནས་ཁ་ཡ་ས་དེ་ཞེ་དྲག་བརྩི་གི་མེད། རེད་རེད་མ་རེད། དེ་གོམས་གཤིས་དེ་ཞེ་དྲག་མེད། ཁ་ད་ཚ་བྱེད་པ་ཡིན་ན་ཡག་པོ་རེད། ང་ཁ་དེ་ཞེ་དྲག་ཡག་ག་མེད། ཨ་ཙི་མ་ཙི་ཇོ་རུ་མ་ང་ཚོ་ཆུ་ཚོད་12་མཚམས་ཚར་སོང་། དུང་དཀར་བློ་བཟང་འཕྲིན་ལས་ཀྱི་ད་ལྟ་དེབ་དེ་བས་དཀོན་པོ་རུ་ཆགས་བསྡད་ཡོད་རེད། ངས་ད་ལྟ་ལག་པ་ཡོད་རྒྱུ་དེབ་དེ་1983་པར་རྒྱོ་དེ་རེད། ཁོ་རང་རང་པར་ དུང་དཀར་བློ་བཟང་འཕྲིན་ལས། ཨ་ལེ། དེབ་རྙིང་པ་རང་དེ་རེད་ད། མ་དཔེ་རང་དེ་རེད། ཨོ། འདི་གི་ནང་ལོགས་ལ་ག་ལ་གང་འཚམ་དེ་དངོས་གནས་དྲང་གནས་ཡག་པོ་བྲིས་བཞག་རེད། དཔེར་ཆ་བཞག་ན་དང་པོ་དེ་ཡིན་ན་གླེང་གཞི་འདྲ་པོ་དེ་བྱོས་བཞག་རེད། གླེང་བར་བྱ་བའི་གི་གཞི་དེ་ག་རེ་ཡིན་བསྡད་པ། དེ་ནས་མར་ལ་བྱས་སོང་ན་ཨིན་ག་སི་གི་འཇར་པན་གྱི་ཆོས་སྲིད་ཟུང་འབྲེལ་སྐོར་ལ་གནང་བའི་གི་གསུང་རྩོམ་དུམ་བུ་ཞུ་བ་དེ་ག་རེ་རེད་ཟེར་དུས། ང་ཚོ་མི་མང་པོ་ཅིག་གིས་ཆོས་སྲིད་ཟུང་འབྲེལ་ཆོས་སྲིད་ཟུང་འབྲེལ་ཟེར་དུས་བོད་ལ་མ་གཞི་དར་མྱོང་མེད་པའི་གི་སྣང་བ་ཅིག་འཆར་ཡོང་གི་རེད་བ། རེད་རེད། སྔར་གྱི་དུས་ཚོད་ལ་ཡིན་ན་རྒྱལ་ཁབ་མང་པོ་ཅིག་གི་ནང་ལོགས་ལ་ཁོ་ཆོས་སྲིད་ཟུང་འབྲེལ་དེ་དར་འདུག་བ། འཇར་པན་ཟེར་ཡག་གི་རྒྱལ་ཁབ་དེ་ཚོའི་ནང་ལ་ཡང་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དར་འདུག་བ། ཨ་ལས། ཡིན་ན་ཡང་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་ཚོ་ཕྱིས་སུ་ལ་ཨ་ནི། ནུབ་ཕྱོགས་ཀྱི་བསམ་བློ་དེ་ཚོ་ཡར་དར་སྤེལ་བྱུང་ཕྱིར་ཨ་ནི་མང་པོ་ཅིག་ག་རེ་རེད་ཟེར་དུས་ཙམ་པར་འགྱུར་བ་བཏང་བ་རེད་བ། སོ་སོ་གི་དུས་ཚོད་ནས། བོད་ལ་ཡིན་ན་ལས་ཀ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་ཚོ་ད་ལྟ་གཉིད་སད་མཁན་འདྲ་པོ་ཡིན་ན་དེ་ཚོ་གི་ནང་ལོགས་འགྱུར་བ་བཏང་ཡག་གི་བསམ་བློ་འདྲ་པོ་དམངས་གཙོ་གི་ལམ་ལུགས་འདྲ་པོ་བཙུགས་ཡག་ལ་དཀའ་ལས་བརྒྱབ་བསྡད་མཁན་བཅུ་གསུམ་པ་ཐུབ་བསྟན་རྒྱ་མཚོ་གིས་དཀའ་ལས་གང་འཚམ་ཅིག་བརྒྱབ་ཡོང་པ་རེད། སྲིད་སྒྱུར་གྱི་བྱ་གཞག་ལས་གྲུབ་པ་རེད་བ། དེའི་རྗེས་ལ་ལུང་ཤར་རྡོ་རྗེ་ཚེ་རྒྱལ་གྱིས་ད་ལྟ་སྐྱེས་མཆོག་ཀུན་འདུས་ཀྱི་ཚོགས་པ་བཙུགས་བྱས་སྲིད་སྒྱུར་བྱེད་རྩིས་བྱས་པ་རེད་བ། ཨ་ལས། དེ་ནས་མར་ལ་ལས་འགུལ་འདྲ་པོ་སྤེལ་ཡོང་པ་རེད། ཡིན་ན་ཡང་ང་ཚོ་བོད་ལ་ལམ་ལྷོང་བྱུང་བ་མ་རེད་བ། དེ་ཚོ་གི་སྐོར་དེ་ཡོད་རེད། དེ་ནས་མར་ལ་ཨ་ནི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་མ་བྱུང་གོང་གི་ཆོས་སྲིད་ཐ་དད་དུ་གནས་པའི་གི་དུས་སྐབས་ཀྱི་གནས་ཚུལ་དང་ཆོས་ལུགས་ཕན་ཚུན་བར་གྱི་འཐབ་རྩོད་ཀྱི་སྐོར། ད་འདི་འདྲ་པོ་ཅིག་ཡིན་ན་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་འགོ་མ་བཙུགས་པའི་གི་ཡར་སྔོན་དུ། ད་ང་ཚོ་འདི་ལ་སྡོམ་ཚིག་ག་རེ་བརྒྱབ་པ་རེད་ཟེར། ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་འགྲོ་མགོན་ཆོས་རྒྱལ་འཕགས་པ་གི་ཡར་སྔོན་དུ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ལ་བརྩི་གི་མ་རེད། ཆོས་སྲིད་ཐ་དད། ཨ་ལས། དཔེར་ན་ང་ཚོ་ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར་བཤད་བསྡད་ཀྱི་རེད་དེ། ད་སྒམ་པོ་སྲོང་བཙན་པ་འདྲ་པོ་དེ་ཆོས་ཀྱི་རྒྱལ་པོ་ཡིན་ཟེར་གྱི་ཡོད་རེད་དེ། ད་ཡིན་ན་ཡང་ག་རེ་རེད་ཟེར་དུས་ཁོ་རང་གཙོ་བོ་གི་གཞི་བྱེད་ཡ་དེ་དམག་དཔོན་ཅིག་རེད་བ། དམག་གི་ལས་ཀ་དྲག་ལས་ལེན་ཡ་ཅིག་དང་གཙོ་བོ་དེ་ཨ་ནི་ཅིག་བཙན་པོ་གི་འགན་ཆབ་སྲིད་ཀྱི་ལས་འགན་སྒྲུབ་བསྡད་མཁན་ཅིག་རེད། མ་གཞི་ཁོ་རང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བྱས་ཆོས་ལུགས་ཀྱི་ལས་ཀ་སྒྲུབ་བྱས་བྱས་ཐར་པ་དང་ཐམས་ཅད་མཁྱེན་པ་རྩ་དོན་ལ་གཉེར་མཁན་ཅིག་མ་རེད་བ། དོན་གཉེར་བྱེད་མཁན་ཅིག་སེམས་ཅན་ཐམས་ཅད་ཨ་མ་ལ་བརྩིས་བསྡད་མཁན་ཅིག་མ་རེད་བ་ཡ། དེ་ང་ཚོ་མ་རེད་ཟེར་ཡོད་རོ། དགྲ་མཐོང་བའི་གཞུག་གུ་སྐད་བཅད་མཁན་ཅིག་རེད་བ། སྲོང་བཙན་སྒམ་པོ། དེ་བས་ཀྱང་ང་ཚོ་ཁྲི་སྲོང་གི་དུས་ཚོད་ལ་ཡིན་ན་ལས་ཀྱང་ཆོས་ལུགས་དེ་ཚོ་དེ་ནས་མར་ལ་དར་འཕེལ་བྱུང་བ་ཡིན་ཟེར་གྱི་ཡོད་རེད་དེ། ད་ཡིན་ན་ཡང་ཁྲི་སྲོང་དེ་གཙོ་བོ་དེ་ཆོས་ལུགས་དེ་སྤེལ་ཡག་གི་གཞི་མ་ཁོ་རང་ག་རེ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་ཆེད་དུ་མ་རེད། ཁྲི་སྲོང་གི་དུས་ཚོད་ལ་ཆོས་ལུགས་སྤེལ་ཡག་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ཞང་བློན་དེ་ཚོ་གི་རིགས་ད་ལྟ་ཅིག་སྐུ་གཤེན་གྱི་རིགས་དེ་ཚོ་དེ་མར་གཉའ་གནོན་འདྲ་པོ་སླེབས་ཙམ་ཅིག་མར་ཞུམ་པར་བྱེད་ཡག་གི་ཆེད་དུ་ལ་རྒྱ་ཆོས་སྤེལ་ཡོང་རྒྱུ་ཅིག་རེད་བ། དོ་སི་འདྲ་པོ་ཅིག་ཕྱོགས་ཁག་གཉིས་ཀྱི་ནང་ལོགས་ནས་སྤེལ་ཡོང་རྒྱུ་རེད། དེ་ཡིན་དུས་ཙམ་པ་དེ་གི་གནས་བབ་དེ་གི་ནང་ལོགས་ལ་ཆོས་སྲིད་ཐ་དད་དུ་གནས་པའི་གི་དུས་ཚོད་ཟེར་གི་རེད། དེ་ནས་བོད་ལ་སངས་རྒྱས་ཆོས་ལུགས་མ་བྱུང་གོང་གི་བོན་པོའི་གི་ཆོས་ལུགས་དང་ཟེར་བ་བོན་གྱི་ཆོས་ལུགས་ཡོད་རེད་བ། དེ་དང་ཨ་ནི་སྐབས་དེ་གི་སྤྱི་ཚོགས་ཀྱི་གནས་ཚུལ་གྱི་སྐོར། ད་འདི་འདྲ་པོ་ཅིག་ཡིན་སོང་ན་ག་རེ་རེད་ཟེར་དུས་ནམ་རྒྱུན་ང་ཚོ་བཤད་བསྡད་ཡ་དེ་རྒྱ་གར་གྱི་གཙུག་ཏུ་བཤད་བསྡད་ཀྱི་རེད། བྱང་ཕྱོགས་མུན་པའི་སྨག་རུམ་ལབ་བསྡད་ཀྱི་རེད། མཐའ་འཁོབ་ཀླ་ཀློ་གི་ཡུལ་ལབ་ཀྱི་རེད། སྲིན་པོ་གི་ལུང་པ་རེད་ལབ་ཀྱི་རེད། ཡིན་ན་ཡང་ང་ཚོ་གི་དངོས་གནས་དྲང་གནས་བོད་ཀྱི་ཡིག་ཆ་ཁུངས་དག་འདི་ཚོ་གི་ནང་ལོགས་ནས་ཡར་དྲངས་བྱས་བྱས་ཡག་པོ་ཅིག་བལྟ་ཡོང་དུས་ཙམ་པ་ལ་བོད་པ་དེ་གི་མི་རིགས་དེ་དངོས་གནས་དྲང་གནས་ཅིག་ངས་ནམ་ཅིག་བྲིས་བཞག་ཡོད། ཁ་སང་དུ་བ་ལ་གཉན་ཆེན་ཐང་ལྷའི་གོ་བརྡ་མ་ཞུས་སྔོན་ཡིན། ཨ་ནི་ཡ་ལ་ཤམ་པོ་དམ་ལ་མ་བཏགས་གངས་ཅན་བོད་པའི་དབུ་འཕང་དགུང་ལ་བསྟོད་ཟེར་ཡ་ཅིག་ཨ་ལས། འདི་ནང་བཞིན་གྱི་དངོས་གནས་དྲང་གནས་བོད་གངས་ཅན་གྱི་ལྗོངས་བཙན་པོ་གི་རྒྱལ་རབས་དེ་ཚོ་དཔེ་དེ་དབུ་འཕང་དགུང་ལ་བསྟོད་བྱས་བྱས་རེད་བ། སུམ་གཉིས་ས་ཡི་དཀྱིལ་འཁོར་དེ་ཚོ་བཟུང་བྱས་བྱས་བསྡད་པའི་གི་སྟོབས་ཆེན་གྱི་རྒྱལ་ཁབ་ཅིག་རེད་བ། དེའི་རྗེས་ལ་ཨ་ནི་ཆོས་ལུགས་དེ་ཚོ་ནང་ལོགས་ལ་ཡར་སྤེལ་བའི་གི་ཉིན་དེ་ནས་བཟུང་སྟེ་ཨ་ནི་རི་གི་རྩེ་ནས་མར་ཁ་ཐུག་ལ་ལོག་ཡོང་བ་རེད་བ། རེད་རེད། འདི་གི་བར་མཚམས་འདི་ནས་ང་ཚོ་གི་བསམ་གཞིག་ཅིག་བྱེད་དགོས་ཀྱི་འདུག་འདི་ནས་བོད་ལ་སངས་རྒྱས་ཀྱི་ཆོས་ལུགས་ཐོག་མར་དར་བའི་སྐབས་ཀྱི་དཔལ་འབྱོར་གྱི་གནས་ཚུལ་དང་ཆབ་སྲིད་ཀྱི་གནས་ཚུལ། ད་དེ་ཡིན་ན་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་འདི་དང་པོ་ཐོག་མར་བོད་གངས་ཅན་ལྗོངས་ཀྱི་ནང་ལོགས་ལ་དར་ཡོང་བསྡད་དུས་ཙམ་པ་ལ་དང་པོ་དེ་ག་རེ་རེད་ཟེར་དུས་མ་ཤམ་ཁྲོམ་པ་སྐད་དང་ཉེ་ལམ་སྟག་སྒྲ་ཀླུ་ཁོང་དང་བཅས་བསྡད་པ་དེ་ཚོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ། གཡུང་དྲུང་བོན་གྱི་ཆོས་ལུགས་ལ་དད་མོས་བྱེད་བསྡད་མཁན་ཆགས་བསྡད་ཡོད་རེད། དེ་བས་ཀྱང་མེ་ཨག་ཚོམ་འདས་པའི་གི་རྗེས་ལ་ནི་སྲིད་ཀྱི་དབང་ཤུགས་འདྲ་པོ་ཆེ་ཤོས་དེ་མ་ཤམ་ཁྲོམ་པ་སྐད་ཀྱིས་ཉར་བསྡད་ཡོད་རེད་བ། ཨ་ལས། ད་ལྟ་ཁྲི་སྲོང་གི་སྐུ་གཤེན་དང་བཅས་བསྡད་པ་དེ་མ་ཤམ་གྱི་སྐུ་མཆེད་རེད་བ། ད་འདི་འདྲ་པོ་ཅིག་ཡིན་བསྡད་པའི་གི་གནས་བབ་འདི་གི་ནང་ལོགས་ལ་ད་གལ་སྲིད་མ་ཤམ་གྱི་སྟོབས་ཤུགས་འདི་ཆུང་རུ་སླེབས་ཙམ་ཅིག་བཏང་ཡ་ད་འདི་གི་ཆེད་དུ་ལ་ད་གཙོ་བོ་རྡོག་རྡོག་འདྲ་པོ་བྱས་ན་མེ་ཨག་ཚོམ་གྱི་དུས་ཚོད་ལ་ཡོང་བསྡད་པའི་གི་རྒྱ་བཟའ་གྱིམ་ཤིང་ཀོང་ཇོ་དང་མཉམ་དུ་ཡོང་བསྡད་མཁན་དབའ་ལྡེའུ་ཟེར་ཡ་ཅིག་བ། དབའ་ལྡེའུ་ཟེར་གི་རེད་བ། ཨ་ལས། དབའ་ལྡེའུ་གི་དུས་ཚོད་ནས་བྱས་ཨ་ནི་རྒྱ་ཆོས་བོད་ལ་སྤེལ་ཡག་གི་འཆར་གཞི་དེ་གླེང་བྱས་རྒྱ་ནག་ནས་ཚུར་སྤེལ་ཡོང་བ་རེད་བ། ཨ་ནི་མ་ཤམ་གྱིས་འདི་ལ་བཀག་འགོག་འདྲ་པོ་ཅིག་བྱས་དེ་བྱས་བྱས་ཨ་ནི་འདི་གི་དུས་ཚོད་ནས་ད་ལྟ་དབའ་ལྡེའུ་གི་རྒྱུད་པ་ཡིན་བསྡད་པའི་གི་དབའ་གསལ་སྣང་ཟེར་ཡ་ཅིག་བ། ཨ་ལས། དབའ་སང་ཤེས་ཟེར་ཡ་ཅིག་རེད། དེ་ཚོ་གི་གྲས་ལ་ད་དབའ་གསལ་སྣང་ཡང་ཟེར་རེད། དབའ་སང་ཤེས་ཡང་ཟེར་རེད། དེ་ཚོ་གི་རྒྱུད་པ་དེ་ཚོ་ད་དབའ་སང་ཤེས་ཨ་ནི་དབའ་གསལ་སྣང་སེང་གོ་ལྷ་ལུང་ཟེར་ད་བཅས་བསྡད་པ་ད་མང་པོ་ཅིག་ཡོད་རེད་བ། བན་ཆོས་ལ་ཕྱོགས་ཁག་ཨ་ནི་ཕྱོགས་ཁག་དེ་ཚོ་གི་ལམ་ཁ་ནས་ཁོང་ཚོ་གི་ཨ་ནི་དབང་ཤུགས་ཀྱི་ཆེད་དུ་ལ་ཨ་ནི་འགྲོ་གྲོན་འདྲ་པོ་བཏང་བྱས་རྒྱ་ཆོས་བོད་ལ་སྤེལ་ཡ་ལ་ཤུགས་བརྒྱབ་པ་རེད་བ། དེ་ཚོ་གི་ལམ་ཁ་ཁོང་ཚོ་གི་གཙོ་བོ་དེ་མི་རིགས་དེ་དཔེ་དེ་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཁྲིད་ཡ་དང་། ཡང་དག་པའི་གི་ཆོས་ལུགས་བསྟེན་ཡག་གི་ཆེད་དུ་མ་ཡིན་པ་དེ་ཆབ་སྲིད་ཀྱི་སྒྲོམ་གཞིའི་ནང་ལོགས་ལ་ག་འདྲས་སེ་འཛུལ་ཡོང་པ། འདི་ལ་ཨ་ནི་འགྲོ་གྲོན་ག་འདྲས་སེ་བཏང་ཡོད་པ། གསེར་ཆས་དེ་ཚོ་གསེར་ག་ཚད་ག་ཚད་སྤྲད་ཡོད་པ་དེ་ག་ཚང་མ་ཡོད་རེད། ཨ་ལས། འདི་འདྲ་པོ་ཅིག་ཆགས་ཡོང་རེད། དེ་ནས་ཀྱི་སངས་རྒྱས་ཆོས་ལུགས་དང་བོན་པོའི་ཆོས་ལུགས་བར་གྱི་འཐབ་རྩོད་ཀྱི་སྐོར། དེ་ནས་ཡང་ལ་སངས་རྒྱས་ཀྱི་ཆོས་ལུགས་དེ་ཚོ་བོད་ཀྱི་ནང་ལོགས་ལ་ཡར་སྤེལ་ཡོང་དུས་ཙམ་པ་ལ་བན་བོན་གྱི་འཁྲུག་པ་ཟེར་ཡ་ཅིག་བ། འདི་གི་བར་མཚམས་ནས་བན་བོན་གྱི་ད་ལྟ་རྩོད་པ་འདི་རྒྱབ་པའི་རྩོད་པ་རྒྱབ་བྱས་རྒྱལ་ཕམ་ཅིག་ཡང་རྩོད་པ་རེད། འདི་ཡང་ག་རེ་རེད་ཟེར་དུས་ཆབ་སྲིད་ཀྱི་སྒྲོམ་གཞི་ནས་རྩོད་ཡོང་རྒྱུ་རེད་བ། ཨ་ལས། ཨོ་ད་དེ་བས་ཀྱང་ག་རེ་རེད་ཟེར་དུས་ཙམ་པ་ལ་ཉེ་ལམ་སྟག་སྒྲ་ཀླུ་ཁོང་ཚིག་ལྕག་གཞུས་ཏེ་བྱང་ལ་གཡུགས་པ་རེད། ཨ་ནི་མ་ཤམ་ཁྲོམ་པ་རྒྱལ་དེ་ཚོ་གསོན་པོ་ལ་དུར་ལ་སྦས་པ་རེད། དེ་ནས་མ་ལ་བློན་པོ་ད་ལྟ་ད་འདི་མིང་དེ་ཧབ་དེ་གང་དྲན་མ་སོང་། གཉན་ཆེན་ཐང་ལྷ་ལ་གཡུགས་བྱས་བྱས་ཨ་ནི་ཀ་ཀ་ཀ་ཟེར་དུས་ཙམ་པ་འཁྱག་ཤི་དེ་ཅག་བསད་པ་རེད་བ། ཨོ་འཁྲུག་རྩོད་དེ་ཚོ་གི་ནང་ལོགས་ལ་མི་མང་པོ་ཅིག་གིས་དངོས་གནས་དྲང་གནས་སྤུན་ཟླ་གི་ཚེ་སྲོག་མང་པོ་ཅིག་བསྐྱལ་བ་རེད། ཨ་ནི་བོད་ལ་སངས་རྒྱས་ཆོས་ལུགས་ཀྱི་གྲྭ་པ་ཐོག་མར་བྱུང་བ་དང་དུས་མཚུངས་རྙིང་མའི་གི་ཆོས་ལུགས་བྱུང་ཚུལ་གྱི་སྐོར། ད་འདི་འདྲ་པོ་ཅིག་ཡིན་ན་ང་ཚོ་བསམ་ཡས་ཀྱི་ད་ལྟ་རྣམ་དག་ཁྲིམས་ཁང་གླིང་གི་ནང་ལོགས་ལ་རབ་ཏུ་བྱུང་བའི་གི་ཨ་ནི་སྤུ་གུ་བདུན་འདྲ་པོ་ཅིག་རབ་བྱུང་གི་དེ་འདྲ་པོ་ཅིག་གྲུབ་པ་རེད་བ། བོ་དྷི་ས་ཏྭ་གི་དུས་ནས། ད་འདི་འདྲ་པོ་ཅིག་ཀྱང་རབ་ཏུ་བྱུང་བ་གསལ་པོ་ཅིག་མི་བདུན་ཟེར་བྱས་དེ་ཚོ་གིས་གྲུབ་པའི་འགྲོ་ལུགས། དེ་ནས་མ་ལ་རྙིང་མ་གི་ཆོས་ལུགས་དེ་ཚོ་གསང་སྔགས་རྙིང་མ་དེ་ག་འདྲས་སེ་བྱུང་ཡོད་པ་དེ་གི་སྐོར། དེ་ནས་མ་ལ་སངས་རྒྱས་ཀྱི་ཆོས་ལུགས་ཀྱི་ཆོས་བྱེད་ཀྱི་དགེ་འདུན་པ་རྣམས་བྲན་གཡོག་གི་བདག་པོ་དུ་གྱུར་བ་ཟེར་ཡ་དེ་ག་རེ་བྱེད་དགོས་རེད། ཁྲི་སྲོང་གི་དུས་ཚོད་ལ་ཡིན་ན་རབ་ཏུ་བྱུང་བ་དེ་ཚོ་ལ་འཚོ་བ་བླ་ནས་སྦྱར་ཟེར་གི་རེད། ཨ་ལས། འཚོ་བ་བླ་ནས་སྦྱར་ཟེར་ཡ་དེ་ག་རེ་རེད་ཟེར་དུས་རྒྱལ་པོ་ཚང་གི་བང་མཛོད་ནས་ཨ་ནི་ཁོ་འགྲོ་གྲོན་དེ་གཏོང་དགོས་རེད། ད་འཚོ་བ་གི་འགྲོ་གྲོན་དེ་ཚང་མ་ལོ། ད་དེའི་རྗེས་ལ་བྲན་གཡོག་གི་བདག་པོ་ལ་གྱུར་ཟེར་ཡ་དེ་ག་རེ་རེད་ཟེར་དུས་ཁྲི་རལ་གྱི་དུས་ཚོད་ལ་སླེབས་ཡོང་དུས་ཙམ་པ། ཁྲི་རལ་པ་ཅན་གྱི་དུས་ཚོད་ལ་སླེབས་དུས་ཙམ་པ། ཁྲི་རལ་པ་ཅན་གྱིས་ཨ་ནི་རབ་ཏུ་བྱུང་བ་དགེ་འདུན་པ་གཅིག་ལ་མི་ཁྱིམ་བདུན་དུ་སྤྲད་པ་རེད་བ། ཨོ་རེད་རེད། མི་ཁྱིམ་བདུན་གྱི་བདག་པོ་ལ་བསྐོས་བྱས་ཁོ་རབ་ཏུ་བྱུང་བ་གཅིག་ལ་བྲན་གཡོག་མི་ཁྱིམ་བདུན་ཡོད་དེ་དུས་ཙམ་པ་ལ་དེ་ནས་བྱས་ཨ་ནི་བྲན་གཡོག་གི་བདག་པོ་ལ་གྱུར་བའི་གི་སྐོར་དེ་རེད་བ། དེ་ནས་ག་རེ་རེད་ཟེར་དུས་ཙམ་པ་ལ་རྒྱལ་པོ་གླང་དར་མ་གིས་ཨ་ནི་སངས་རྒྱས་ཀྱི་ཆོས་ལུགས་བསྣུབས་པ་དང་དེ་བྱུང་གི་སྐོར། ད་འདི་འདྲ་པོ་བྱས་ན་ང་ཚོ་དེ་ནས་མ་ལ་གཏུགས་བྱས་བྱས་དུང་དཀར་བློ་བཟང་འཕྲིན་ལས་ཀྱིས་བྲིས་ཡོང་ཡ་དེ་ཡིག་ཆ་འདྲ་པོ་ཅིག་ཁུངས་གཏུགས་ས་དེ་ཞབས་བཏགས་མ་གཅིག་པོ་ལ་ཁུངས་འདྲ་པོ་ཅིག་གཏུགས་ཤག་ཨ་ལས། ད་ལྟ་སྦ་བཞེད་ཞབས་བཏགས་མ་ཡོད་པ། སྦ་བཞེད་ལ་སྦ་བཞེད་ཆེ་འབྲིང་ཆུང་གསུམ་ཡོད་རེད། དེ་གི་ནང་ལོགས་ནས་སྦ་བཞེད་ཆེན་མོའི་གི་ཞབས་ལ་བཏགས་ཡོང་པ། དུས་རབས་ད་ལྟ་10པ་11གི་ནང་ལོགས་ལ་བྲིས་ཡོང་པའི་ཞབས་བཏགས་མ་ཟེར་ཡ་དེ་ལ་གཏུགས་བྱས་བྱས་ཨ་ནི་དེ་གི་ནང་ལོགས་ནས་ཨ་ནི་ཁྲི་དར་མ་འུ་དུམ་བཙན་གྱིས་སངས་རྒྱས་ཀྱི་ཆོས་ལུགས་བསྣུབས་དགོས་པའི་གི་དགོས་པ་དང་རྒྱུ་མཚན་དེ་ཚོ་མང་པོ་ཅིག་བྲིས་འདུག་བ། དེ་ནས་མ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་བོད་སུ་ཨ་ནི་ཅིག་བྲན་གཡོག་གི་གྱེན་ལངས་བྱུང་སྟེ་སིལ་བུ་ཁ་འཐོར་བ་དང་སྐབས་དེ་གི་ཨ་ནི་རྒྱལ་ནང་དང་བོད་ཀྱི་ཆབ་སྲིད་ཀྱི་གནས་ཚུལ་གྱི་སྐོར་འདི་འདྲ་པོ་ཅིག་ཡིན་ན་ག་རེ་རེད་ཟེར་དུས་ཙམ་པ་ལ་བོད་སུ་ཨ་ནི་བོད་ཀྱི་ས་གནས་ལ་ག་རེ་བྱུང་བ་རེད་ཟེར་དུས་ཙམ་པ་ལ་སོག་དཔོན་གྱི་ཕོ་མཆོག་གི་ཕོན་ཐག་འདྲ་པོ་དེ་ཆད་དེ་ཨ་ནི་བྲན་གཡོག་རྣམས་ཀྱི་གྱེན་ལོག་འདྲ་པོ་ཅིག་བྱུང་སྟེ་དབུ་རུ་གཡས་རུ་འཁྲུག་པའི་གི་ནང་ལོགས་ནས་རེད་བ། གཡས་རུ་དང་དབུ་རུ་གཉིས་འཁྲུག་པ་རེད་བ། འོད་སྲུང་དང་ཡུང་ཏན་གྱི་དབུ་རུ་གཡས་རུ་འཁྲུག་པའི་གི་ནང་ལོགས་ནས་ཨ་ནི་རྒྱལ་ཕྲན་ཁག་སོ་སོ་གི་བཙན་པོ་རང་བཙན་གྱི་རྣམ་པ་འདྲ་པོ་ཅིག་བཏོན་ཏེ་ཨ་ནི་བཙན་པོ་ཚང་གི་མངའ་ཞབས་སུ་ཡོད་བསྡད་པ་གི་འབངས་རྣམས་ཀྱིས་གྱེན་ལོག་འདྲ་པོ་ཅིག་བྱས་ཏེ་སོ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 ་ས་གནས་ཀྱི་རྦད་དེ་རང་བཙན་གྱི་རྣམ་པ་འདྲ་པོ་ཆགས་ཏེ་སྔར་ཡོད་བསྡད་པའི་གི་སོག་དཔོན་གྱི་ཕོ་མཆོག་གཅིག་ཏུ་གནས་བསྡད་པའི་གི་བོད་ཆེན་པོ་གི་རྒྱལ་རབས་འདི་འཐོར་བ་རེད་བ། སིལ་བུ་ཁ་འཐོར། འདི་ཨ་ནི་འདི་གི་སྐོར་དེ་ཚོ་རེད། འདི་ནས་མ་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་བོད་སིལ་བུ་གི་དུས་མཇུག་སུ་ཨ་ནི་བོད་ས་གནས་སུ་སླར་ཡང་སངས་རྒྱས་ཀྱི་ཆོས་ལུགས་བསྐྱར་དར་བྱུང་བ་དང་འདིའི་བྱུང་རྐྱེན་གྱི་སྐོར། ད་འདི་འདྲ་པོ་ཅིག་ཡིན་སོང་ན་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་དུས་རབས་10་པ་དང་11་རེད་བ། འདིའི་བར་མཚམས་ལ་ཡར་སླེབས་ཡོང་དུས་ཙམ་པ་ལ་སིལ་བུ་ཁ་འཐོར་གྱི་དུས་མཇུག་ལ་རེད་བ། ད་འདིའི་མཚམས་ལ་སླེབས་ཡོང་དུས་ཙམ་པ་ལ་རྒྱ་གར་ནས་ད་ལྟ་མངའ་རིས་ཀྱི་རྒྱལ་པོ་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ཀྱི་དུས་ཚོད་དུ་བ་ལ་ཨ་ནི་ད་ལྟ་འདི་སྐད་རྒྱབ་པ་རེད་བ། ཇོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་ཡ་དེ་ཚོ་བོད་ཀྱི་ནང་ལོགས་ལ་སྐད་རྒྱག་ཡ་དང་དེ་ནས་མར་པ་ལོ་ཙཱ་བ་དེ་ཚོ་གིས་ཨ་ནི་རྒྱ་གར་དུ་ཐེངས་མང་པོ་ཕྱིན་ཏེ་ཨ་ནི་ཅིག་ནཱ་རོ་པཎ་ཆེན་དེ་ཚོ་རྩ་ནས་ཆོས་མང་པོ་ཅིག་མར་བསྒྱུར་ཡོང་ཡ་ད་དེ་འདྲས་ཀྱི་ད་ཆོས་ལུགས་མང་པོ་ཅིག་སྤེལ་ཡོང་པ། དེ་ནས་མར་ལ་ཆོས་ལུགས་དེ་ཚོ་ག་འདྲས་ག་འདྲས་ག་འདྲས་ཟེར་དར་ཡོད་པ་དེ་ཚོ་གི་ལོ་ཚིགས་ཆ་ཚང་ཡོད་རེད། གྲུབ་མཐའ་དེ་ཚོ་ག་འདྲས་ག་འདྲས་ག་འདྲས་བཤད་ཡོད་པ་དེ་གས་ཚང་མ་ལ་ཡོད་རེད། དེ་ནས་ཀྱི་མར་ལ་བྱས་བྱས་བྱས་ག་རེ་རེད་ཟེར་དུས་ཙམ་པ་ལ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དངོས་སུ་འགོ་ཚུགས་པ་དང་ཆོས་ལུགས་གྲུབ་མཐའ་ཁག་གི་མཐོ་རིམ་གྱི་མི་སྣས་ཀྱང་ཆོས་ལུགས་དེ་བེད་སྤྱད་ནས་ཕན་ཚུན་སྲིད་དབང་འཕྲོག་རེས་བྱེད་པའི་འཐབ་རྩོད་ཀྱི་སྐོར། ད་འདི་འདྲ་པོ་བྱས་ན་ད་ལྟ་འདིར་བ། ཧོར་གོང་མ་སེ་ཆེན་གྱིས་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་གིས་ཧོར་གོང་མ་སེ་ཆེན་ལ་དབང་རིམ་པ་ལན་གསུམ་བསྐུར་བའི་གི་ཨ་ནི་འདི་གའི་ཚུལ་དུ་ག་རེ་རེད་ཟེར་དུས་བོད་ཆོལ་ཁ་གསུམ་གྱི་བདག་པོ་ལ་བསྐུར་ཡོད་རེད་བ། རེད་རེད་རེད། ད་འདི་གི་དུས་མཚམས་འདི་ལ་སླེབས་ཡོང་པའི་གི་དུས་ཚོད་ཀྱི་ནང་ལོགས་ལ་ཆོས་ལུགས་ཀྱི་གྲུབ་མཐའ་ཁག་ཚང་མ་ལོག་གི་བླ་ཆེན་མི་ཆེན་ཚང་མ་ལོག་གི་སོག་པོ་ལ་མགོ་བཏགས་བྱས་བྱས་སོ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 ་གི་ཆོལ་ཁ་རེ་རེ་བཙལ་གྱི་བསྡད་པ་རེད་བ། རེད། གཙོ་བོ་རྡོག་རྡོག་དེ་ག་རེ་རེད་ཟེར་དུས་ཙམ་པ་ཆོས་ལུགས་དེ་ཁ་ཁྱེར་བྱས་མི་རིགས་ཀྱི་དར་ཆ་འཕྱར་བྱས་བྱས་ཨ་ནི་ཆོས་ལུགས་ཀྱི་ཕན་ཚུན་གྱི་བར་དུ་ལ་འཁྲུག་གཞི་འདྲ་པོ་མང་པོ་ཅིག་དང་དེ་བས་ཀྱང་ས་ཁྲི་དཀྲུག་པ་དང་དེ་ཚོ་གི་ནང་ལོགས་ཀྱི་རྙོག་དྲ་མང་པོ་བྱུང་བ། འདི་ཚོ་རེད། དེ་ནས་ས་སྐྱ་བ་གིས་བོད་ས་གནས་ཀྱི་སྲིད་དབང་བཟུང་བ་དང་ཨ་ནི་ས་སྐྱ་བ་དང་འབྲི་གུང་པ་གཉིས་བར་གྱི་དམག་འཁྲུག་གི་སྐོར། ད་ས་ཁྲི་དཀྲུག་པའི་བསྟན་པའི་གཞི་རྩ་ཉམས་ཟེར་ཡ་ཅིག་ད་ལྟ་བཤད་སྲོལ་བྱུང་བ་འདི་འདྲ་པོ་བྱས་བྱས་འབྲི་གུང་གླིང་ལོག་གི་ནང་ལོགས་ལ་ཨ་ནི་གྲྭ་པ་དང་མི་སེར་བསྡོམས་པ་གི་འབྲི་གུང་གི་ནང་ལོགས་ལ་77000་ཙམ་བསད་པའི་གི་ལོ་རྒྱུས་ཚང་མ་ལ་ཡོད་རེད། ཨ་ནི་འབྲི་གུང་མཐིལ་ལྷ་ཁང་དེ་ཚོ་བཅོམ་པའི་གི་ལོ་རྒྱུས་དེ་ཚོ་ཚང་མ་ཡོད་རེད། འདིའི་འབྱུང་རྐྱེན་ཚང་མ་ལ་ཡོད་རེད། ཨ་ལས། དེའི་རྗེས་ལ་ཨ་ནི་ཕག་མོ་གྲུ་པའི་གི་བོད་ས་གནས་ཀྱི་སྲིད་དབང་བཟུང་བ་དང་དགེ་ལུགས་པའི་གི་ཆོས་ལུགས་ཨ་ནི་གསར་དུ་དར་སྤེལ་བྱུང་བའི་གི་སྐོར་དེ་འདྲ་པོ་བྱས་ན་ཕག་གྲུ་པ། ད་ད་ལྟ་ས་སྐྱ་དེ་གི་ནང་ལོགས་ལ་བསོད་ནམས་རྩེ་མོ་གི་དུས་ཚོད་ལ་སླེབས་ཡོང་དུས་ཙམ་པ་ལ་ས་སྐྱ་གི་དེ་འདྲ་ཨ་ཅེ་ལྔ་ལ་ཨ་ནི་སྤུ་གུ་ཨ་ཅེ་རེ་རེ་གི་སྤུ་གུ་སྤུ་གུ་བྱས་བྱས་གཟིམ་ཆུང་ལྔ་ལ་གྱེས་པ་རེད་བ། ཨ་ལས། ས་སྐྱ་གཟིམ་ཆུང་ལྔ་ལ་གྱེས་བྱས་བྱས་ས་སྐྱ་དེ་གི་དུས་ཚོད་ལ་དཔོན་ཆེན་གྱི་ལམ་ལུགས་འདྲ་པོ་དེ་ཡིན་བསྡད་དུས་ཙམ་པ་ལ་འདི་གི་བར་མཚམས་ནས་ཨ་ནི་དཔོན་པོ་དེ་དག་གིས་ས་སྐྱའི་གི་དཔོན་ཆེན་དེ་དག་གིས་གཟིམ་ཆུང་སོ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 ་གི་ཆོལ་ཁ་བྱས་དང་པོ་ནང་འཁྲུག་ལངས་པ་རེད་བ། ནང་ལོགས་ལ་གཞི་མ་འདུས་པའི་གི་བར་དུ་ལ་སྟག་སི་ཏུ་བྱང་ཆུབ་རྒྱལ་མཚན་གྱིས་ཨ་ནི་ས་སྐྱ་གི་སྲིད་དབང་དེ་མགོ་རྟིང་སློག་སྟེ་ཡར་ཀླུང་སྣེ་གདོང་དུ་ཕག་གྲུ་གི་སྲིད་དབང་བཙུགས་པ་རེད་བ། ཨ་ལས། ཕག་མོ་གྲུ་པ་གི་སྲིད་དབང་དེ་བཙུགས་བྱས་བྱས་ཕག་མོ་གྲུ་པ་གི་སྲིད་དབང་གི་དུས་ཚོད་འདི་གི་རྒྱབ་གཉེར་ལ་བརྟེན་བྱས་ཕག་མོ་གྲུ་པ་གི་རྒྱབ་གཉེར་ལ་བརྟེན་ཏེ་དགེ་ལུགས་པ་ཟེར་ཡ་དེ་བློ་བཟང་གྲགས་པ་གིས་ད་ལྟ་སྲོལ་གཏོད་ཐུབ་ཡ་དེ་དུས་སུ་རེད་བ། གཙོ་བོ་དེ་ཕག་གྲུ་གི་རྒྱབ་གཉེར་མང་པོ་ཅིག་རག་བྱས་དགེ་ལུགས་པའི་གི་སྲིད་དབང་སྲོལ་གཏོད་ཐུབ་པ་རེད་བ། དེ་ནས་ཨ་ནི། དེ་ནས་མར་ལ་ཡིན་སོང་ན་ཕག་མོ་གྲུ་པའི་གི་དབང་སྒྱུར་གྲལ་རིམ་ནང་ཁུལ་གྱི་ཕག་གྲུ་དམག་འཁྲུག་གི་སྐོར། ད་འདི་འདྲ་པོ་བྱས་ན་ཕག་མོ་གྲུ་པའི་གི་དབང་སྒྱུར་གྲལ་རིམ་ནང་ཁུལ་གྱི་ད་ལྟ་དམག་འཁྲུག་གི་སྐོར་འདྲ་པོ་ཅིག་ཡིན་སོང་ན། ཕག་མོ་གྲུ་པ་གི་དུས་ཚོད་ལ་ད་ལྟ་ས་སྐྱ་གི་དུས་ཚོད་ལ་ཁྲི་སྐོར་13་རེད་བ། བོད་ཁྲི་སྐོར་13་ཟེར་ཡ་གཙང་གི་ཁྲི་སྐོར་དྲུག་དང་དབུས་ཀྱི་ཁྲི་སྐོར་དྲུག་བར་མཚམས་དུ་གནས་བསྡད་པའི་ཡར་འབྲོག་གི་ཁྲི་སྐོར་ཟེར་འདི་སྣོན་པ་ལ་བརྟེན་བྱས་དབུས་གཙང་གཉིས་ཀྱི་ས་འབྲེལ་དུ་གནས་བསྡད་པའི་གི་ཁྲི་སྐོར་དེ་སྣོན་ཏེ་ཁྲི་སྐོར་13་གྱི་ལམ་ལུགས་དེ་དར་བ་རེད། ད་ལྟ་ཕག་མོ་གྲུ་པ་གི་དུས་ཚོད་ལ་རྫོང་ཆེན་13་བཙུགས་པ་རེད་བ། ཨ་ལས། རྫོང་ཆེན་13་གྱི་ལངས་ཁ་ནས་ག་རེ་རེད་ཟེར་དུས་ཙམ་པ་ལ་དང་པོ་སྟག་སི་ཏུ་བྱང་ཆུབ་རྒྱལ་མཚན་གྱི་དུས་ཚོད་ནས་བྱས་བྱས་རྫོང་ཆེན་གྱི་རྫོང་དཔོན་དེ་ཚོ་ལོ་བཞི་གི་ནང་ལོགས་ལ་བརྗེ་ཡ་རེད་བ། ཨ་ནི་རྗེས་སུ་འདི་གི་ལམ་ལུགས་དེ་ཚོ་མེད་པ་བཟོས་བྱས་བྱས་འདི་གི་གནས་ཚུལ་གྱི་བར་དུ་ནས་ད་ལྟ་སྡེ་པ་རིན་པོ་བ་ནོར་བུ་བཟང་པོ་དེ་ཚོ་གིས་ག་རེ་བྱས་པ་རེད་ཟེར་དུས་ཙམ་པ་ལ་མིང་ལ་ཕག་མོ་གྲུ་པའི་གི་དབང་སྒྱུར་གྱི་འོག་ལ་ཡོད་བསྡད་པའི་གི་ད་ལྟ་ལས་སྣེ་འཛིན་པ་གི་དཔོན་པོ་འདྲ་པོ་ཡིན་པའི་གི་ཁུལ་བྱས་རྫོང་དཔོན། ཡིན་ན་ཡང་ཁོ་རང་གིས་ལྐོག་ལ་ག་རེ་ཟེར་རོང་རིན་པོ་ལྟེ་བར་ལ་བྱས་པའི་གི་བཙན་པོ་རང་བཙན་གྱི་རྣམ་པ་གི་ཐོག་ནས་ཨ་ནི་གཙང་ཁུལ་གྱི་ས་ཆ་མང་པོ་ཅིག་ལ་དབང་སྒྱུར་བྱས་པ་རེད་བ། ཨ་ལས། དེ་འདྲའི་འདྲ་པོ་གི་བཙན་པོ་རང་བཙན་གྱི་རྣམ་པ་མང་པོ་ཅིག་སྤེལ་ཡོང་པ་རེད། འདི་འདྲ་པོ་ཅིག་བྱས་བྱས་བྱས་ད་ལྟ་རིན་པོ་པ་དང་ཨ་ནི་ད་ལྟ་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་དེ་འདྲའི་འདྲ་པོ་གི་ལས་ཀ་ཅིག་ལས་ཡོང་། འདི་གི་དུས་ཚོད་ནས་བྱས་བྱས་ག་རེ་རེད་ཟེར་དུས་རིན་པོ་པ་དང་དགེ་ལུགས་པའི་བར་གྱི་དམག་འཁྲུག་དེ་དེ་ནས་འགོ་བཙུགས་པ་རེད། ད་ལྟེ་བ་རིན་སྤུངས་པ་དང་ཨ་ནི་དགེ་ལུགས་པའི་བར་གྱི་དམག་འཁྲུག་འདྲ་པོ་དེ་ན་རིན་སྤུངས་པ་ནོར་བུ་བཟང་པོ་དང་ཞྭ་དམར་སྐུ་ཕྲེང་བཞི་པ་ཆོས་གྲགས་ཡེ་ཤེས་དེ་ཆོས་པ་དང་ཡོན་བདག་གཉིས་ཀྱི་འབྲེལ་བ་བཙུགས། འདི་གི་བར་མཚམས་ནས་ད་ལྟ་རིན་སྤུངས་པ་ནོར་བུ་བཟང་པོ་གི་དུས་ཚོད་ལ་ལྷ་ལྡན་ཆོ་འཕྲུལ་གྱི་སྨོན་ལམ་ཆེན་པོ་དེ་ཚོ་ལོ་20་ཙམ་ཅིག་ཕོག་པ་རེད་བ། བཀའ་བརྒྱུད་པའི་གི་ཚོགས་བསྡད་པ་རེད། འདི་གི་ཨ་ནི་ཉེ་འཁོར་ལ་ཡོད་བསྡད་ཀྱོག་གི་ས་སྐྱ་གི་གྲྭ་པ་དེ་འདྲ་ཞུགས་ཆོག་པ་མ་ཤེས། དགེ་ལུགས་པའི་གི་གྲྭ་པ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་པོ་ལ་ཞུགས་ཡ་མེད་པ་བཟོས་རྗེས་དེ་གི་བར་དུ་གི་རྙོག་དྲ་ཞིག་ཡོད་རེད། དེ་ནས་མ་ལ་བྱས་པའི་གི་ཨ་ནི་གཙང་པ་སྡེ་སྲིད་དང་ཨ་ནི་དགེ་ལུགས་གཉིས་བར་གྱི་དམག་འཁྲུག་གི་སྐོར་འདྲ་པོ་ཅིག་རེད། ད་དེ་འདྲའི་འདྲ་པོ་བྱས་ན་གཙང་པ་སྡེ་སྲིད་ཟེར་ཡ་དེ་ལ་ག་རེ་རེད་ཟེར་དུས་གཙང་པ་གི་རྒྱལ་རབས་དང་པོ་བཙུགས་ཡོང་མཁན་དེ་ན་ཞིང་གཤེགས་པ་ཚེ་བརྟན་རྡོ་རྗེ་རེད་བ། ཨ་ལས། ཞིང་གཤེགས་པ་ཚེ་བརྟན་རྡོ་རྗེ་དེ་དང་པོ་ཕག་གྲུ་གི་བློན་པོ་ཡང་བྱས་པ་རེད་ལ་ནི་རིན་སྤུངས་ཀྱི་རྟ་རྫི་ཡང་བྱེད་མྱོང་ཡོད་རེད། ཕྱིས་སུ་ལ་རིན་སྤུངས་པ་གིས་ག་རེ་གཞིས་རྩེ་བསམ་གྲུབ་རྩེ་གི་ཨ་ནི་རྫོང་གི་རྫོང་དཔོན་ལ་བསྐོས་པ་རེད་བ། ཞིང་གཤེགས་པ་རྫོང་དཔོན་ལ་བསྐོས་ཡོང་དུས་ཙམ་པ་ལ་ཨ་ནི་ཞིང་གཤེགས་པ་གིས་རིན་སྤུངས་དེ་མགོ་རྟིང་སློག་བྱས་ཨ་ནི་གཙང་རོང་རིན་སྤུངས་ལྟེ་བར་བྱས་པའི་གི་གཙང་གི་ཁུལ་གྱི་ས་ཆ་དེ་གའི་དབང་བསྒྱུར་བྱས་པ་རེད་བ། ཨ་ལས། འདིའི་རྗེས་ལ་ཨ་ནི་ཁོ་རང་གི་ཚ་བོ་ཨ་ནི་ག་རེ་རེད་ཟེར་དུས་ཙམ་པ་ལ་ཕུན་ཚོགས་རྣམ་རྒྱལ་རེད་བ། ཀརྨ་ཕུན་ཚོགས་རྣམ་རྒྱལ་གྱིས་ཨ་ནི་ད་ག་རེ་ཟེར་དགོས་རེད། གཙང་ཁུལ་དང་ཨ་ནི་མངའ་རིས་ཁུལ་གྱི་དམག་དེ་ཚོ་མཉམ་དུ་ལ་མདའ་འདྲ་པོ་སྒྲིལ་བྱས་ཨ་ནི་ཚུར་དམག་དྲངས་ཡོང་བྱས་དབུས་ཀྱི་ཁུལ་གྱི་སྐྱིད་ཤོད་ཀྱི་སྡེ་པ་བཅོམ་པ་རེད་བ། སྐྱིད་ཤོད་ཀྱི་སྡེ་པ་དེ་དག་དེ་བཅོམ་བྱས་བྱས་ཨ་ནི་དེ་ནས་མར་ལ་རིམ་པར་བྱས་བྱས་ཨ་ནི་ཡར་ཀླུང་ཁུལ་ལ་དམག་དྲངས་ཏེ་ཕག་གྲུ་གི་སྲིད་དབང་དེ་མགོ་རྟིང་སློག་སྟེ་གཙང་པ་རྒྱལ་རབས་ཟེར་ཡ་དེ་བཙུགས་པ་རེད། དེའི་རྗེས་ལ་ཨ་ནི་འདི་གི་དུས་ཚོད་ལ་ཡིན་ན་ལས་ཀའི་ད་དགེ་ལུགས་པའི་གི་སྒང་ལ་དམག་འདྲ་པོ་མང་པོ་བརྒྱབ་པ་རེད། ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ཐུ་མི་ཚོ་པ་ཟེར་ཡ་དེ་ད་ལྟ་དགེ་ལུགས་པ་གི་སོག་པོ་ཐུ་མི་ཚོ་པ་སྐད་བརྒྱབ་སྟེ་ད་ལྟ་ཇོ་ལོ་ཀེ་ཤྭ་ར་གི་སྐུ་དེ་ཚོ་ཡང་སྤྲད་པ་ཡིན་ཟེར་བ། ཨ་ལས། དེ་ཚོ་ཡང་སྤྲད་བྱས་བྱས་ཐུ་མི་ཚོ་པ་སྐད་བརྒྱབ་པ་རེད། ཐུ་མི་ཚོ་པ་གིས་དེ་བ་ལ་གཅིག་འཁྲབ་ཡོང་དུས་ཙམ་པ་ལ་ཕུན་ཚོགས་རྣམ་རྒྱལ་གྱི་དམག་གི་དྲག་ཤུགས་ལ་བརྟེན་བྱས་བྱས་ཐུ་མི་ཚོ་པ་བཅོམ་པས་མ་ཚད་པའི་གི་སྐྱིད་ཤོད་ཀྱི་སྡེ་པ་དེ་ཚོ་བཅོམ། དེ་བས་ཀྱང་ག་རེ་རེད་ཟེར་དུས་སེ་འབྲས་གཉིས་ཀྱི་རྒྱ་བལ་གཅིག་པོ་ལ་གྲྭ་པ་དང་མི་སྐྱ་བསྡོམས་པའི་གི་5000་ཙམ་བསད་པ་ཡིན་ཟེར་གི་རེད། ཨ་ལས། དེའི་དུས་ཚོད་ལ་སྐྱིད་ཤོད་ཀྱི་སྡེ་པ་དེ་དག་དང་སོག་པོ་དེ་དག་དེ་ག་རེ་རེད་ཟེར་དུས་ཙམ་པ་ལ་མཐར་མཚོ་སྔོན་གྱི་རྒྱུད་ལ་ཕར་བྲོས་འགྲོ་བ་ཁེལ་བ་རེད། ཨ་ལས། དེ་ནས་སེ་ར་དང་འབྲས་སྤུངས་གཉིས་ཀྱི་གྲྭ་པ་དེ་ཚོ་ཡིན་ན་ལས་ཀའི་བྱང་སྟག་ལུང་བརྒྱུད་བྱས་སོག་ཡུལ་དུ་བྲོས་འགྲོ་མཁན་དེ་ད་ལྟ་སྟག་ལུང་དགོན་པ་ལ་སླེབས་ཡོང་དུས་ཨ་ནི་སྟག་ལུང་བླ་མ་གིས་ཨ་ནི་ཉར་ཚགས་འདྲ་པོ་བྱེད་བྱས་གནས་ཚང་འདྲ་པོ་གཡར་བྱས་ཉར་བསྡད་པ་རེད་བ། དེ་དང་ཁོ་ཚོ་ག་རེ་དགེ་ལུགས་ལ་དམག་རྒྱག་དགོས་དེ་ག་རེ་ཡིན་རེད། དགེ་ལུགས་ལ་དམག་རྒྱག་དགོས་ཡ་དེ་ཁོང་ཚོ་སྲིད་དབང་གི་དོན་དག་རེད་བ། གཙོ་བོ་རྡོག་རྡོག་དེ་གཙང་པ་གི་མཆོད་ཡོན་སྦྱིན་བདག་བྱེད་བསྡད་ས་དེ་བཀའ་བརྒྱུད་པ་རེད། ད་དགེ་ལུགས་དེ་སྟོབས་ཤུགས་ཡར་ཅིག་ཆོས་ལུགས་གསར་པ་ཅིག་བསྐྱར་དར་འདྲ་པོ་བྱུང་དེ་གི་བར་མཚམས་ནས་སྟོབས་ཤུགས་ཡར་རྒྱས་ཡོང་བསྡད་དུས་ཙམ་པ་ལ་ཨ་ནི་ཁོང་དབང་སྒྱུར་ཡག་པོ་ཅིག་བྱེད་དགོས་དགོས་ན་མེད་པ་བཟོ་དགོས་རེད་བ། འཕན་པོ་རེད་ལ་འཕན་པོ། དེ་འདྲས་ཀྱི་གནས་ཚུལ་བྱུང་བ་རེད། ཨ་ནི་དེ་ནས་མར་ལ་ག་རེ་རེད་ཟེར་དུས་དེའི་རྗེས་ལ་ཨ་ནི་བསྟན་སྐྱོང་དབང་པོ་གི་དུས་ཚོད་ལ་སླེབས་ཡོང་དུས་ད་ང་ཚོ་མདོར་བསྡུས་མདོར་བསྡུས་ཡིན་ད་ལ་ཡང་རྒྱས་པོ་ཤོད་མ་དགོས་པ་བྱས་རེད་བ། དེབ་ངོ་སྤྲོད་བྱེད་ཀྱི་རེད། ད་ཁོ་ས་བཅད་ཀྱི་ལམ་ཁ་ནས་དེའི་རྗེས་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་གུ་ཤྲི་ཧན་གྱིས་གཙང་པ་སྡེ་སྲིད་ཀྱི་སྲིད་དབང་རྩ་གཏོར་བཏང་ནས་ཨ་ནི་དེ་སྔོན་གྱི་བོད་ས་གནས་ཀྱི་སྲིད་གཞུང་བཙུགས་པའི་གི་སྐོར་དང་ཨ་ནི་ཀརྨ་བཀའ་བརྒྱུད་ཀྱི་ཆོས་ལུགས་ཀྱི་ཨ་ནི་ཚུར་རྒོལ་བྱུང་བ་ལྷིང་འཇགས་སུ་བཏང་བའི་གི་སྐོར་ཟེར་གྱི་རེད། ད་འདི་འདྲ་པོ་ཅིག་ཡིན་སོང་ན་ག་རེ་རེད་ཟེར་དུས་ཙམ་པ་ལ་དང་པོ་དེ་ང་ཚོ་འདི་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ང་ཚོ་ག་རེ་རེད་ཟེར་དུས་གཙང་པ་རྒྱལ་པོ་ཀརྨ་བསྟན་སྐྱོང་དབང་པོ་བྱས་ཨ་ནི་ཁམས་ཀྱི་བེ་རི་རྒྱལ་པོ་བྱས་ཨ་ནི་སོག་པོ་དུ་ཡོད་བསྡད་པའི་གི་ཕྱོགས་མཐུ་རྒྱལ་པོ་བྱས་དེ་གསུམ་གྱིས་ལག་འབྲེལ་བྱས་པ་རེད་བ། ཁོང་ཚོ་གི་ཕྱོགས་ཁག་གཅིག་འདྲ་པོ་ཅིག་བཟོས་བྱས་ཁོང་ཚོ་གི་སྐད་ཆ་གི་ནང་ལོགས་ལ་ཁོང་ཚོ་གསུམ་མཉམ་འབྲེལ་གྱི་ལམ་ཁ་ནས་དགེ་ལུགས་པ་ཟེར་ཡ་དེ་རྩ་མེད་བཏང་ཡ་གི་ཇུས་གཞི་བཏིང་པ་རེད་བ། ཨ་ལས། དེ་བས་ཀྱང་ག་རེ་རེད་ཟེར་དུས་ཙམ་པ་ལ་བསྟན་སྐྱོང་དབང་པོ་གི་དུས་ཚོད་ལ་དེ་ཞྭ་དམར་རབ་འབྱམས་པ་གིས་དེ་དུས་ཙམ་པ་ག་རེ་བྱས་པ་རེད་ཟེར་དུས་ཞྭ་དམར་རབ་འབྱམས་པ་གིས་ཨ་ནི་སོག་པོ་ཕྱོགས་མཐུ་ལ་ཡི་གེ་བཏང་བྱས་བྱས་སོག་པོ་ཕྱོགས་མཐུ་གི་དམག་གི་རྒྱབ་གཉེར་དབུས་ལ་ཡོང་སྟེ་དགེ་ལུགས་པ་རྩ་མེད་བཏང་དགོས་ཀྱི་ཡོད་ཟེར་ལབ་བྱས་སོག་པོ་ཕྱོགས་མཐུ་གི་བུ་ཨ་ཚ་ལང་དེ་ཚོ་ཡང་ཡོང་པ་རེད། ཨ་ཚ་ལང་གིས་དམག་2000་ཙམ་ཁྲིད་བྱས་བྱས་སྟོང་འཁོར་གཉིས་ཁྲིད་དེ་ཨ་ནི་དབུས་ལ་ཡོང་བྱས་བྱས་དེ་གི་ལས་ཀ་ཡང་ལས་ཡོང་པ་རེད། ཡིན་ན་ཡང་ཕྱིས་སུ་ལ་ཨ་ཚ་ལང་དེ་གིས་ཨ་ནི་ཁོ་རང་ལ་ཁེ་ཕན་འདྲ་པོ་ཞེ་དྲག་མེད་དེ་བ་ཁྱིམ་ནས་རྣམ་པ་འདྲ་པོ་ཆགས་ཡོང་དུས་ཨ་ནི་ཅིག་དགེ་ལུགས་པའི་གི་ཕྱོགས་ཁག་ཡིན་མདོག་མདོག་བྱས་བྱས་བཀའ་བརྒྱུད་པའི་སྒང་ལ་ཕར་མ་བརྒྱབ་པ་རེད། འདི་འདྲ་གི་རྙོག་དྲ་མང་པོ་ཅིག་ཡོད་རེད། ད་འདི་གི་ལམ་ཁ་ནས་ཕྱིས་སུ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་སོག་པོ་གི་ཨོ་རོད་ཚོ་པ་ཡིན་བསྡད་པའི་གི་ཨོ་རོད་ཚོ་པའི་གི་འགོ་གཙོ་གུ་ཤྲི་ཧན་ཟེར་ན་འདྲ་ད་གུ་ཤྲི་ཧན་རེད་བ། ད་ཕྱིས་སུ་ལ་རྔ་པ་ངག་དབང་བློ་བཟང་རྒྱ་མཚོ་གིས་གུ་ཤྲི་བསྟན་འཛིན་ཆོས་ཀྱི་རྒྱ་མཚོ་ཟེར་བཏགས་པ་རེད་བ། རྒྱ་མཚོ་ཟེར་ས་ཆོས་ཀྱི་རྒྱལ་པོ། བོད་ཀྱི་རྒྱལ་པོ་གི་མིང་བཏགས་ཨ་ནི་ཁྱེད་རང་ཕྱག་ན་རྡོ་རྗེ་གི་སྤྲུལ་པ་གི་མིང་གསོལ་བ་རེད་བ། ད་དེ་གའི་དང་པོ་དེ་ག་རེ་སུ་སོག་པོ་ཕྱོགས་བསྡུས་དེ་བཅོམ། དེ་ནས་ཁམས་ཀྱི་བེ་རི་རྒྱལ་པོ་དེ་བཅོམ། ཕྱིས་སུ་ལ་དབུས་ལ་ཡར་ཡོང་སྟེ་གཙང་པ་རྒྱལ་རབས་དེ་མགོ་རྟིང་སློག་སྟེ། ཨ་ནི་1642་གི་ལོ་ལ་གཞིས་རྩེ་བསམ་གྲུབ་རྩེ་གི་ཕོ་བྲང་གི་ནང་ལོགས་ལ་འབྲས་སྤུངས་ཀྱི་གཟིམ་ཆུང་འོག་མ་གི་བླ་མ་ཟེར་ན་ཡང་ཆོག་གི་རེད། རྡོ་དཀར་སྔོན་པོ་གི་ནང་ལོགས་ལ་བཞུགས་བསྡད་པའི་གི་ད་ལྟ་དགའ་ལྡན་ཕོ་བྲང་འདི་གི་ནང་ལོགས་ལ་བཞུགས་བསྡད་པའི་གི་སྔགས་པ་ངག་དབང་བློ་བཟང་རྒྱ་མཚོ་དེ། ཨ་ནི་གཞིས་རྩེ་བསམ་གྲུབ་རྩེ་གི་ཕོ་བྲང་གི་ནང་ལོགས་ལ་ཡར་གདན་དྲངས་ཏེ་རེད་བ། གདན་དྲངས་ཏེ་ཨ་ནི་སྔར་ག་རེ་སུ་ཧོར་གོང་མ་སེ་ཆེན་གྱིས་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་བོད་ཆོལ་ཁ་གསུམ་གྱི་བདག་པོ་ལ་བསྐུལ་བ་ནང་བཞིན་གྱི་འདི་འདྲ་པོ་བྱས་ཏེ་སྔགས་པ་ངག་དབང་བློ་བཟང་རྒྱ་མཚོ་འདི་ཆོས་སྲིད་ལུགས་གཉིས་ཀྱི་བདག་པོ་ལ་བསྐུལ་བ་རེད། ཡིན་ན་ཡང་དེའི་དུས་ཚོད་ཀྱི་སྲིད་དབང་འདྲ་པོ་དེ་ཡིན་ན་དགེ་ལུགས་པའི་གི་སྲིད་དབང་ཙམ་ཞིག་མ་རེད། བོད་ཀྱི་སྲིད་དབང་འདྲ་པོ་ཆགས་དགོས་པ་མ་རེད། རྒྱ་སོག་མཉམ་འབྲེལ་གྱི་སྲིད་དབང་ཟེར་གྱི་རེད། སྤྱིར་དམག་དང་དུས་ཚོད་ཀྱི་སྒང་ལ་ཡིན་ན་སོག་པོའི་གི་གང་ཤེས་རེད། སྡེ་སྲིད་རིམ་པར་བདམས་ཡག་དེ་ཚོ་ཡང་སོག་པོ་དེ་དབང་ཤུགས་ཆེན་པོ་རེད། ཕྱིས་སུ་གུ་ཤྲི་ཧན་འདས་པའི་གི་རྗེས་ལ་སོག་པོའི་སྟོབས་ཤུགས་ཉམས་པ་རེད་བ། འདུག་སེ་ག་ལ་མར་འགྲོ་འགྲོ་དགོས་པ་རེད། དེ་ནས་མར་ལ་བྱས་སོང་ན་འདི་རེད། ད་ང་ཚོ་རྙིང་མ་དང་དགེ་ལུགས་བར་གྱི་ཨ་ནི་ཆོས་ལུགས་ཀྱི་འགལ་བ་དང་རེད་བ། འགལ་བ་དང་ཨ་ནི་མཐོ་རིམ་མི་སྣས་ཀྱི་འདི་བེད་སྤྱད་དེ་སྲིད་དབང་འཕྲོག་རེས་བྱེད་པའི་གི་དམག་འཁྲུག་གི་སྐོར་འདྲ་པོ་དེ་ཡིན་ན་ད་ལྟ་ག་རེ་རེད་ཟེར་དུས་སྔགས་པ་ངག་དབང་བློ་བཟང་རྒྱ་མཚོ་འདས་པའི་གི་རྗེས་ལ་ཨ་ནི་ང་ཚོ་སྡེ་སྲིད་རིམ་པར་བྱུང་བའི་གི་ནང་ལོགས་ན་སངས་རྒྱས་རྒྱ་མཚོ་དང་ལྷ་བཟང་ཨན་གྱི་འཁྲུག་པ་བྱུང་བ་རེད། ལྷ་བཟང་ཨན་དང་སངས་རྒྱས་རྒྱ་མཚོ་གི་འཁྲུག་པ་གི་ནང་ལོགས་ནས་སངས་རྒྱས་རྒྱ་མཚོ་བཀྲོངས་པ་རེད་བ། སངས་རྒྱས་རྒྱ་མཚོ་སྟོད་ལུང་སྣང་རྩེ་ལ་བཀྲོངས་པའི་གི་རྗེས་ལ་ལྷ་བཟང་ཨན་གྱིས་སྲིད་དབང་འཛིན་པ་རེད། འདི་གི་རྗེས་ལ་ལྷ་བཟང་ཨན་འདི་ཇུན་གར་ཚེ་དབང་རབ་བརྟན་གྱིས་བཅོམ་པ་རེད། ཇུན་གར་ཚེ་དབང་རབ་བརྟན་གྱི་དུས་ཚོད་ལ་ཇུན་གར་བའི་གི་དམག་གིས་ཨ་ནི་ང་ཚོ་དོ་བྲག་རྡོ་རྗེ་བྲག་དང་སྨིན་གྲོལ་གླིང་དེ་ཚོ་བཅོམ་པ་རེད་བ། རྡོ་རྗེ་བྲག་དང་སྨིན་གྲོལ་གླིང་དང་དེ་ནས་མར་རྙིང་མའི་གི་དགོན་པ་མང་པོ་ཅིག་བཅོམ། དེ་བས་ཀྱང་ག་རེ་ཟེར་རྙིང་མའི་གི་བླ་ཆེན་རོ། ཨ་ནི་ལོ་ཆེན་དྷརྨ་ཤྲཱི་ཟེར་ཡ་འདྲ་པོ་དང་ཨ་ནི་གདུང་སྲས་པདྨ་དབང་རྒྱལ་དང་། ཨ་ནི་དེ་ཚོ་གི་རེ་གི་རྙིང་མ་གི་བླ་ཆེན་18་ཅིག་ཉི་མ་གཅིག་ལ་སྐེ་ཕར་བཞག་པ་རེད། དེ་ནས་ཀྱི་མར་ལ་ཆོས་སྲིད་ལམ་ལུགས་ཀྱི་ཨ་ནི་ཉམས་འགོ་ཚུགས་པ་དང་དབང་སྒྱུར་གྲལ་རིམ་ནང་ཁུལ་གྱི་སྲིད་དབང་འཕྲོག་རེས་བྱེད་པའི་གི་སྐོར་འདྲ་པོ་དེ་ཡིན་ན་སྲིད་སྐྱོང་གི་སྐོར་དེ་ནས་ཆགས་འགོ་རེད། ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་དེ་ནས་མར་ལ་ཡིན་ན་འདི་འདྲ་པོ་དེ་ག་རེ་ཆགས་ཡོད་རེད་ཟེར་དུས་ཙམ་པ་བདུན་པ་སྐལ་བཟང་རྒྱ་མཚོ་འདས་པའི་གི་རྗེས་ལ་ཨ་ནི་བརྒྱད་པ་དགུ་པ་11་12་དེ་ཚོ་ཚང་མ་ལོག་དེ་ཨ་ནི་ཅིག་སྲིད་དེ་ཚོ་འགན་ཞེ་དྲག་འཁྱེར་ཐུབ་པ་མ་རེད། དེ་གི་རྗེས་ལ་ཚང་མ་ལོག་དེ་སྲིད་སྐྱོང་དེ་ཚོ་ཕར་ཚུར་ཨ་ནི་སྲིད་དབང་འཕྲོག་རེས་འདྲ་པོ་ཅིག་བྱས་བྱས་ཨ་ནི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་ཉམས་འགོ་ཚུགས་ཡག་གི་འགོ་འདྲ་པོ་ཅིག་བརྩམས་ཡོང་པ་རེད། དེའི་རྗེས་ལ་ཨ་ནི་13་པ་ཐུབ་བསྟན་རྒྱ་མཚོ་གི་ཀླད་རྩེ་ཅིག་བསྐྱངས་ཡག་རག་པ་རེད་བ། ཨ་ནི་འདི་ནི་ཆབ་མཆོག་དཔའ་བོ་14་དེ་བྱས་བཀྲོངས་བཞག་པ་རེད་བ། ཨ་ནི་དེ་ནས་མར་ལ་བཙན་རྒྱལ་གྱི་རིང་ལུགས་ཀྱི་བཙན་འཛུལ་གྱི་སྟོབས་ཤུགས་བོད་དུ་སིམ་འཛུལ་བྱས་པ་དང་བོད་ས་གནས་ཀྱི་མཐོ་རིམ་གྱི་ལོག་སྤྱོད་པ་ཁག་ཅིག་གིས་མེས་རྒྱལ་ལ་རྒྱབ་གཏོད་བྱས་པའི་གི་སྐོར་འདི་འདྲ་པོ་བྱས་ན་ང་ཚོ་1888་ཀྱི་ལོ་དང་1992་ཀྱི་ལོ། 92་ཟེར་ས་1992་ཀྱི་ལོ་ལ་དབྱིན་ཇི་གི་བཙན་འཛུལ་ལན་གཉིས་བྱུང་བ་རེད་བ། 1888་ལོ་ལ་ལུང་ཏུར་ལ་ཁ་གི་དམག་རེད། འདི་གི་རྗེས་ལ་1992་ཀྱི་ལོ་ལ་དངོས་སུ་རྒྱལ་རྩེ་གི་དབྱིན་འགོག་དམག་འཁྲུག་དང་དེ་ནས་མར་ལ་དབྱིན་ཇི་གི་དམག་དངོས་སུ་བོད་ཀྱི་ནང་ལོགས་ལ་ཞུགས་འོང་བའི་གི་དེའི་དུས་ཚོད་དེ་ལ་ཨ་ནི་ང་ཚོ་ནམ་རྒྱུན་ཅིག་དམངས་ཁྲོད་ཀྱི་དམངས་གླུ་དེ་འདྲ་གི་ནང་ལོགས་ལ་ཡོད་པ། དང་པོ་ཕྱི་གླིང་ཟེར་གི་གཉིས་པ་བསྟན་དགྲ་ཟེར་གི་ཟེར་རྒྱ་གར་སྒོར་མོ་སྤྲད་དེ་སྐུ་ཞབས་ཧེ་པི་ཟེར་གི་ཟེར་ཡ་ཅིག་འདི་འདྲ་པོ་བྱས་བྱས་ཨ་ནི་ཁ་ཤས་ཀྱིས་ཨ་ནི་དབྱིན་ཇི་བ་གི་སྒོར་འདྲ་པོ་དེ་ཚོ་སྤྲད་ཡོང་དུས་ཙམ་པ་ལ་གནོང་རུས་འདྲ་པོ་བཏོན་དེ་གི་ལས་ཀ་མང་པོ་ཅིག་མཛད་པའི་གི་སྐོར་ཡོད་རེད། ཨ་ནི་དེ་ནས་ཀྱི་ཨ་ནི་ང་ཚོ་དངོས་སུ་ག་རེ་རེད་ཟེར་དུས་ཙམ་པ་ལ་1959་གི་མཚམས་ཀྱི་ཨ་ནི་བཅིངས་འགྲོལ་བཏང་སྟངས་དང་དུས་ཚོད་ཀྱི་སྐོར་དེ་རེད། ཨ་ནི་དེ་ནས་ཀྱི་མཇུག་བསྡོམས་བརྒྱབ་བཞག་པ་རེད། ཨ་ནི་ཡིན་དེ་གི་རྗེས་ལ་ཨ་ནི་རྩོམ་ཡིག་དེ་གི་དཔྱད་གཞི་གི་ཡིག་རིགས་དེ་གི་ཚང་མ་ལ་ངོ་སྤྲོད་བྱེད་ཀྱི་རེད། དེབ་ག་རེ་ག་རེ་ག་རེ་ལ་ཁུངས་གཏུགས་ཡོད་པ་དེ་གི། འོ་འདུག་སེ་རེད་ལ། ང་ཚོ་བསྡུས་པ་ར་བྱས་ད་ལྟ་དུང་དཀར་བློ་བཟང་འཕྲིན་ལས་ཀྱི་ཆོས་སྲིད་ཟུང་འབྲེལ་ཆོས་སྲིད་ཟུང་འབྲེལ་ཟེར་ད་སྐད་གྲགས་ཆེན་པོ་ཞེ་པོ་བྱས་བསྡད་ཡག་གི་དེབ་དེ་གི་ནང་དོན་འོ་དེ་ག་རེད་གཙོ། ཡར་བསྡུས་ན། འདི་འདྲའི་འདྲ་པོ་ཆགས་བསྡད་ཡོད་རེད། ལགས་སོ་ལགས་སོ། དུང་དཀར་བློ་བཟང་འཕྲིན་ལས་ཀྱིས་ཆོས་སྲིད་ཟུང་འབྲེལ་བཤད་པ། རྒྱ་གར་སྒོར་མོ་སྤྲད་དེ་སྐུ་ཞབས་ཧ་པི་ཟེར་གིས། དང་པོ་ཕྱི་གླིང་ཟེར་གིས། གཉིས་པ་བསྟན་དགྲ་ཟེར་གིས། རྒྱ་གར་སྒོར་མོ་སྤྲད་དུས་ཙམ་པ་ཨ་ནི་སྐུ་ཞབས་ཧ་པི་ཧ་པི་ཟེར་གིས། ཨོ་ཤིང་འབྲུག་ལོ་གི་སྡེ་གསར་དེ་1992་ནས་ཡར་རྒྱབ། རྒྱང་གཟིགས་ཀྱི་དམག་དེ་1904་ལོར་རེད་ཤག་རྒན་ལགས་ཀྱི་འོག་ལ་རྒྱབ་ཤག་ངས་ད་ལྟ་དེབ་དེ་གཅིག་བལྟས་ན་མ་ཤེས། ཡང་ལས་ཚེ་ལོ་ཚིགས་དེ་ནོར་འཁྲུལ་བྱས་འདུག་བ། ལུང་ཏུར་ལ་ཁ་དེ་སྤྱི་ལོ་1988་རེད་བ། 1900་ཟེར་ས་888་རེད། 888་དང་904། དེ་ཉག་རོང་མགོན་པོ་རྣམ་རྒྱལ་གྱི་ལོ་རྒྱུས་དེ་ནང་བྲིས་འདུག་བས། དུང་དཀར་བློ་བཟང་འཕྲིན་ལས་ཀྱི་དེ་ནང་། ལ། བེ་རི་རྒྱལ་པོ་དྲན་འདུག་བ། ཨོ། ཉག་ཀིང་ཀོང་པོ་རྣམ་རྒྱལ་ཟེར་ཡ་དེ། དེ་ནང་བྲིས་འདུག་བས། བྲིས་ཡོད་མ་རེད་ལ། ཨོ་ཉག་ཀིང་ཀོང་པོ་རྣམ་རྒྱལ་བེ་རི་རྒྱལ་པོ་ལས་ཤུགས་ཆེ་ཆགས་པ་རེད་ད། མ་རེད་ལ། གཙོ་བོ་རྡོག་རྡོག་དེ་སྲིད་དབང་གི་ནང་ལོགས་ལ་ད་རྙོག་དྲ་ཡོད་རྒྱུ་ཞུ་བ་ཤུགས་ཆེ་ཆེ། ད་ཁོ་སྲིད་དབང་ལ་རྙོག་དྲ་ཡོད་རེད། ག་རེ་ཟེར་ན། མ་རེད་ད། དགའ་ལྡན་ཕོ་བྲང་ཟ་ག་ཡོང་བ་རེད། དེ་ནས་ཆབ་མདོ་པ་སླེབས་རེད། དེ་ཆབ་མདོ་དེ་མར་ལོག་པ་རེད། མ་རེད་ད། ད་ལྟ་དེའི་གི་ནང་ལ་བཤད་བསྡད་ཡ་དེ་རེད་ད་ལ། ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་དང་པོ་དགེ་ལུགས་པའི་གི་སྲིད་དབང་བཙུགས་ཡོང་བའི་གི་དུས་ཚོད་ལ་ཁམས་ཀྱི་ནང་ལོགས་ནས་སྟོབས་ཤུགས་ཆེ་ཤོས་དེ་བེ་རི་རྒྱལ་པོ་རེད་ད། འདི་མགོན་པོ་རྣམ་རྒྱལ་ཤུགས་ཆེན་པོ་ཞེ་པོ་ཆགས་པ་རེད། མ་རེད་ལ། མགོན་པོ་རྣམ་རྒྱལ་ཟེར་ཡ་དེ་ཕྱིས་སུ་གི་རེད་བ། ད་ལྟ་ཧོར་རོའི་ཚོ་པ་དང་ད་ལྟ་ཇུན་གར་བའི་གི་ཚོ་པ་དེ་ཚོ་གི་དུས་ཚོད་ལ་མགོན་པོ་རྣམ་རྒྱལ་གྱིས་མེད་པ། ཨོ་རེད་རེད། ཡོད་མ་ཡོང་། ད་ལྟ་དེའི་མགོན་པོ་རྣམ་རྒྱལ་དུས་ལ་སོག་པོ་ཡོད་མ་རེད། མགོན་པོ་རྣམ་རྒྱལ་གྱི་དེ། སོག་པོ་གི་ད་ལྟ་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་གཅིག་བོད་ཀྱི་ནང་ལོགས་ལ་བཙན་བཟུང་བྱས་བསྡད་ཡ་དེ་བདུན་པ་སྐལ་བཟང་རྒྱ་མཚོ་གི་དུས་ཚོད་ནས་བྱས་ཨ་ནི་སོག་པོ་གི་དབང་བསྒྱུར་དེ་ཡོད་མ་རེད་བོད་ནང་། མགོན་པོ་རྣམ་རྒྱལ་གྱི་མི་གི་དཀར་མཛེས་ཀྲོའུ་ཁ་རྒྱ་ཚང་མ་མགོ་ལོག་ཕ་གི་ག་རེ་ལྕགས་སྟག་ཟེར་ཡ་དེ་ཚོ་ད་སྒ་པ་རིན་ཆེན་མཚོ་རུ་ཆབ་མདོ་སི་ད་ཚང་མ་མངའ་འོག་བསྡུས་རེད་བ། ད་ནང་ང་ཚོ་1741། ང་ཚོ་1741ནས་བྱས་སོག་པོའི་གི་སྟོབས་ཤུགས་བོད་ནས་ཁ་བྲལ་བྱས་བྱས་ཨ་ནི་ང་ཚོ་ཆིང་ཀྲུང་དབྱང་སྲིད་གཞུང་གི་བོད་སྡོད་ཨམ་བན་བཏང་བྱས་ཨ་ནི་ཆིང་ཀྲུང་དབྱང་སྲིད་གཞུང་དང་བོད་གཉིས་ཀྱི་སྲིད་མཉམ་འགྱུར་གྱི་ད་མཉམ་འབྲེལ་སྲིད་དབང་འདྲ་པོ་ཅིག་ཆགས་པ་རེད་བ། ད་སྒེར་ཚུགས་ཐུབ་པའི་གི་སྲིད་དབང་ཅིག་ཡོད་མ་རེད་བོད་ལ་རྩ་བ་ཉིད་ནས། མན་ཇུ་གི་བླ་མ་གི་རེད་བ་མགོན་པོ་རྣམ་རྒྱལ། མན་ཇུ། མན་ཇུ་ཟེར་ཡ་ཡོད་རེད་བ། དེ་སྐབས་སུ་མན་ཇུ་གི་དམག་ཡོང་བྱས་ཁོ་བླ་མ་གི་ནི་ཁོ་ལ་གོ་ས་ཞེ་པོ་སྤྲད་ལ་རེད་དེ་ཁོས་ཁས་ལེན་ཡོད་མ་རེད། ད་ལྟ་ང་ཚོ་1700གི་ནང་ལོགས་ནས། ཨ་ནི། 1700དེ་ཡིན་པ་ཡོད། 41ཟེར་ན་མ་རེད་དོ། 1751རེད་སྐལ་བཟང་རྒྱ་མཚོ། 1751། སྡེ་དགེ་བྱ་རྒོད། བྱ་རྒོད་སྟོབས་ལྡན། བྱ་རྒོད་སྟོབས་ལྡན་མ་རེད། བྱ་རྒོད་པད་མ་ལྷུན་གྲུབ་ཟེར་མི་དེ་སྡེ་པ་གཞུང་ལ་ཡི་གེ་བཏང་ནས་མགོན་པོ་རྣམ་རྒྱལ་ཡར་འགྲོ་གི་འདུག་སྡེ་པ་གཞུང་གི་སྲིད་གཞུང་མགོ་རྟིང་སློག་ག་འདུག་དེ་ནས་ལྷ་སའི་ཇོ་བོ་དེ་མར་ཉག་རོང་ལ་བསྡད་ནས། ང་ཚོ་གིས་དེ་ཡག་པོ་ཅིག་དབྱེ་བ་ཕྱེ་ཤེས་ཀྱི་མི་འདུག་བ། དེ་ང་ཚོ་གི་ས་བཅད་ཅིག་དགོས་ས་རེད། ད་ལྟ་རྒན་ནོར་བུ་བསམ་འཕེལ་གྱིས་འདི་ནང་ལོགས་ལ་འོ་དེ་ལ་གསལ་འགྲེལ་མང་པོ་ཅིག་བརྒྱབ་ཤག་འདི་དངོས་གནས་དྲང་གནས་གསལ་འགྲེལ་ཅིག་བརྒྱབ་དགོས་ས་རེད། ང་ཚོ་གི་ནང་ལོགས་ལ་ཀུན་ནས་བཤད་བསྡད་ཡག་ཞིག་འདུག་བ། སྡེ་པ་གཞུང་སྡེ་པ་གཞུང་ཟེར་ཡག་ཅིག་སྡེ་པ་གཞུང་གི་སྲིད་དབང་དེ་དངོས་སུ་མཇུག་སྒྲིལ་ཡག་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་འདིར་ད་ལ། འདི་རེད། 1721གི་ལོ་ནས་སྡེ་པ་གཞུང་གི་གཞུང་དེ་མཇུག་སྒྲིལ་ཚར་བ་རེད། བཀའ་ཤག་སྲིད་གཞུང་རེད། ཨོ་རེད། བཀའ་ཤག་སྲིད་གཞུང་རེད་བ། ད་ལྟ་སྡེ་པ་གཞུང་ཟེར་ཡག་གི་མིང་དེ་ཡང་ག་རེ་རེད་ཟེར་དུས་ཙམ་པ་དང་པོ་དགའ་ལྡན་ཕོ་བྲང་གི་སྲིད་དབང་དེ་ལ་སྡེ་སྲིད་རིམ་པར་བྱུང་བ་རེད་བ། ལྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་དུས་ཚོད་ལ་དང་པོ་དེ་ཨ་ནི་སྡེ་སྲིད་བསོད་ནམས་རབ་བརྟན་རེད་བ། གཉིས་པ་དེ་ལ་ཨ་ནི་འབྲོང་སྨད་པ་འཕྲིན་ལས་རྒྱ་མཚོ་བྱས། དེ་ནས་མར་ལ་གསུམ་པ་དེ་ལ་སྡེ་སྲིད་བློ་བཟང་མཐུ་སྟོབས་རེད། དེའི་གི་རྗེས་ལ་སྡེ་སྲིད་བློ་བཟང་སྦྱིན་པ་རེད་བ། དེའི་རྗེས་ལ་སྡེ་སྲིད་སངས་རྒྱས་རྒྱ་མཚོ་རེད་བ། དེའི་རྗེས་ལ་ག་རེ་རེད་ཟེར་སངས་རྒྱས་རྒྱ་མཚོ་གི་བུ། ཨ་ནི་སྡེ་སྲིད་ངག་དབང་རིན་ཆེན་ཟེར་ཡག་དེ་བཞག་ཙེ་བྱས་རེད་བ། དེ་གའི་སྲིད་དེ་རྐྱང་ཡང་ཞེ་དྲག་རག་ཡོད་མ་རེད་བ། དེའི་རྗེས་ལ་ག་རེ་ཟེར་དུས་སྟག་འཚེར་ལྷ་སྐལ་རབ་བརྟན་དེ་ཚོ་གི་དུས་ཚོད་ལ་ག་རེ་ཟེར་སྡེ་སྲིད་ཀྱི་ཨ་ནི་སྲིད་དབང་འདྲ་པོ་ཅིག་རེད་བ། དེ་བྱས་ཙང་སྡེ་སྲིད་ཀྱི་ཨ་ནི་སྲིད་ཀྱི་གཅུན་འདོམས་ཀྱི་དབང་ཆ་དེ་སྡེ་སྲིད་ཀྱི་ལག་པ་ལ་ཤུགས་ཆེན་པོ་ཡོད་བསྡད་དུས་ཨ་ནི་འབངས་ཀྱིས་ཕར་མང་ཚོགས་ཀྱིས་ཕར་ཨ་ནི་སྡེ་པ་གཞུང་ཟེར་བཏགས་ཀྱི་ཡོད་རེད་དོ། ཡིན་ནའང་ཁོ་རའི་སྲིད་དབང་གི་མིང་ལ་དགའ་ལྡན་ཕོ་བྲང་གི་སྲིད་དབང་། ད་ཕྱིས་སུ་ལ་ད་ལྟ་བདུན་པ་སྐལ་བཟང་རྒྱ་མཚོ་གིས་ཨ་ནི་ཁྲི་འདོན་འདྲ་པོ་བྱས་པའི་གི་རྗེས་ལ་རེད་བ། 1721གི་ལོ་ནས་ཨ་ནི་ཁང་ཆེན་པ་བསོད་ནམས་སྟོབས་རྒྱལ་དང་། རེད་བ། ཁང་ཆེན་པ་ཨ་ནི་བསོད་ནམས་རྒྱལ་པོ་དང་ཕོ་ལྷ་བ་བསོད་ནམས་སྟོབས་རྒྱལ་དང་ཨ་ནི་ང་ལུང་ཇག་གསུམ། དེ་ཚོ་དེ་ཨ་ནི་དབུས་ཀྱི་བཀའ་བློན་གསུམ་དང་གཙང་གི་བཀའ་བློན་གཉིས་འདྲ་པོ་ཅིག་སྒྲིག་གཞི་བཟོས་བྱས་བཀའ་བློན་གྱི་རིམ་པར་བྱུང་བྱས་བྱས་དེ་ནས་མར་ལ་སྡེ་སྲིད་ཟེར་ཡ་དེ་ཡོད་མ་རེད། དེ་ནས་མར་ལ་ཨ་ནི་བཀའ་ཤག་བཀའ་ཤག་ཟེར་ཡ་གི་མིང་དེ་རེད། དེའི་དུས་ཚོད་ལ་ཨ་ནི་དབུས་གཙང་གི་དམག་འཁྲུག་བྱུང་བ་རེད་བ། དབུས་གཙང་གི་དམག་འཁྲུག་འདྲ་པོ་དེ་བྱུང་བའི་གི་རྗེས་ལ་ཨ་ནི་ང་ཚོ་མི་དྲག་འདྲ་པོ་དེ་ཚོ་གཏན་ལ་ཕབ་བྱས་སེར་མོ་བ་གཉིས་དང་ཨ་ནི་མི་སྐྱ་གཉིས་ཡོད་རེད་བ། བཀའ་བློན། བཀའ་བློན་མི་བཞི། རིམ་པ་གསུམ་པ་གི་བཀའ་བློན་མི་བཞི། བཞག་ཡ་གཏན་ལ་ཕབ་རེད། འདུག་སེ་འགྲོ་དགོས་ཀྱི་འདུག་དེ་ཧ་གོ་མི་འདུག་ཁ་ཤས་སྡེ་པ་གཞུང་སྡེ་པ་གཞུང་ཟེར་ཡ་དེ་མ་ཚ་ནས་སྡེ་གཞུང་ཟེར་ཡ་དེ་མང་ཆེ་བ་འདུག་སེ་དབྱར་ཚང་བ་འདུག་སེ་བྱེད་དགོས་འདུག་དེ་བས་ཀྱང་ད་ལྟ་ང་ཚོ་གི་དགའ་ལྡན་ཕོ་བྲང་སྲིད་དབང་འདི་ལ་རིམ་པ་འདྲ་པོ་ཅིག་དབྱེ་དགོས་ཀྱི་འདུག་དབྱེ་ཡོང་དུས་ཙམ་པ་ལ་དང་པོ་དེ་བོད་སོག་མནའ་འབྲེལ་གྱི་སྲིད་དབང་ཟེར་དབྱེ་དགོས་ཀྱི་འདུག་གཉིས་པ་དེ་ཨ་ནི་ཆིང་བོད་མནའ་འབྲེལ་གྱི་སྲིད་དབང་ཟེར་དབྱེ་དགོས་ཀྱི་རེད། གསུམ་པ་དེ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་དབྱིན་བོད་མནའ་འབྲེལ་གྱི་སྲིད་དབང་ཡང་བཙུགས་པ་རེད་བ། དབྱིན་ཇི་མཉམ་པོ་ལ་གྲོས་མཐུན་བཞག་དབྱིན་ཇི་གིས་ཕར་ལོག་པ་རེད་བ། འདུག་སེ་འདྲ་པོ་ཅིག་བྱས་བྱས་འདི་ནས་མར་ལ་འགྲོ་དགོས་རེད། ད་ལྟ་ཀྲུང་གོ་གི་ནང་ལོགས་ལ་མི་རིགས་56་དེ་ཡར་འདུ་ཡོང་ཡ་དེ་ཡང་ཆིང་ཀྲུང་དབྱང་སྲིད་གཞུང་གི་ད་ལྟ་ལོ་རྒྱུས་དེ་ཚོ་ཡར་ཁོང་ཚོ་གི་ཅིག་བཤད་སྟངས་རྐྱང་རྐྱང་ལྟ་དེ་ནས་ཡོང་གི་མི་འདུག་ང་ཚོ་གཙོ་བོ་དེ་བོད་ས་མནའ་འབྲེལ་གྱི་སྲིད་དབང་གི་འདི་ལ་ལྟ་ཡོང་དུས་ཙམ་པ་ལ་ཀྲུང་གོ་གི་མི་རིགས་56་དེ་ཚོ་ག་འདྲས་ག་འདྲས་སུ་གྲུབ་ཡོད་མེད་མང་པོ་ཅིག་གསལ་ཡོང་གི་འདུག་ཆིང་ཀྲུང་དབྱང་སྲིད་གཞུང་གི་དུས་ཚོད་ནས། ད་ལོ་རྒྱུས་ཞིབ་འཇུག་བྱེད་མཁན་རྩོམ་པ་པོ་དེ་ཚོ་གི་ཉག་རོང་མགོན་པོ་རྣམ་རྒྱལ་གྱི་ལོ་རྒྱུས་ཅིག་ཡག་པོ་ཅིག་བརྩམས་ཡིན་ན་ཞིབ་འཇུག་བྱས་ན་དུས་ཚོད་ཞེ་དྲག་རྒྱུན་རིང་པོ་ཆེ་ཡོད་མ་རེད། ཡོད་རེད་རེད། མི་ཚེ་སྙན་པོ་ཡོད་རེད་ད་དེ། ད་ལྟ་ཉག་རོང་གི་བླ་མ་ཅིག་གིས་བརྩམས་བཞག་འཇོག་གི་འདུག་དེ་ཡག་པོ་བྲིས་ཤག་ད་ལྟ་ཉག་རོང་རྒྱལ་རབས་དེ་ད་ལྟ་དེ་ཅི་ཡོད་བ། ཉག་རོང་རྒྱལ་རབས་དེ་སྔ་པ་གི་དུས་ཚོད་དུ་བ་དེ་ཉག་རོང་ཕར་བཅོམ་པ་རེད་ད། རེད་རེད། ད་ལྟ་པད་མ་བཏང་བ་རེད་བ། གུ་ཤྲི་ཧན་གྱི་བུ། དེ་བཏང་བྱས་བྱས་ཉག་རོང་རྒྱལ་རབས་བཏང་བ་རེད་ད། ཆོག་རོང་ཉག་རོང་བཏང་བྱས་བྱས་རྦད་དེ་ཉག་རོང་དེ་ཐ་ཚེ་པ་ཚེ་བཟོས་ཡོད་རེད། ཕྱིས་སུ་རེད། ད་ལྟ་ཉག་རོང་རྒྱལ་རབས་དེ་ད་ཉག་རོང་དེ་ད་ལྟ་ཅིག་འདུག་སེ་ཅིག་བཤད་ཡོང་དུས་ཙམ་པ་ལ་ཁོ་མི་རིགས་རྦད་དེ་འདྲེས་ཀྱོག་འདྲ་པོ་ཆགས་ཡོད་ས་རེད། ཁོ་འདི་དུས་ཙམ་པ་ལ་ཅིག་སྤུ་གུ་དེ་ཚོ་མང་པོ་བསད། ཨ་ནི་རྒྱ་མི་དེ་ཚོ་ཁོང་ཚོ་གི་མག་པ་ལ་དེ་འདྲས་མང་པོ་བྱས་ཡོད་རེད་ཟེར་འདུག་བ། དེ་འདྲས་ཀྱི་ཉོར་ཤོག་རེད། ཉག་རོང་རྒྱལ་རབས། དགའ་ལྡན་ཕོ་བྲང་གི་སྲིད་དབང་ས་ཆ། གཙོ་བོ་དགའ་ལྡན་ཕོ་བྲང་གི་སྒྲིག་གཞི་དེ་དབུས་གཙང་རེད། སྔ་པ་གི་དུས་ཚོད་ལ་མདོ་སྨད་ཀྱི་ས་ཆ་མང་ཆེ་ས་ཞིག་སོག་པོ་གིས་དབང་བསྒྱུར་བྱས་བསྡད་ཡོད་རེད་དོ། ཨ་ནི་ཁྱེད་རྣམ་པ་གང་ལ་ཡར་ཕེབས་མཁན་ཡོད་ན་གང་ལ་ཡར་ཕེབས་དགོས་ཨ་ལ། ད་ང་ཚོ་ལྷོད་ལྷོད་བྱེད་བྱ་རོགས། ཨ་ནི་ད་ལྟ་ཁྱེད་ཚོ་སྐད་འཕྲིན་སྡོམ་བྱེད་ཆེད་འཕྲུལ་དེབ་དགོས་མཁན་ཡོད་ན་འདི་བྱེད་ཤོག་ཨ་ལ། ད་ལྟ་འཕྲུལ་དེབ་འདྲ་པོ་འདི་ཡིན་ན་འདིར་ད་ལ། ང་ཚོ་བཤད་སྒྲུབ་ཀརྨ་འཕྲིན་ལས་ཀྱིས་མཛད་གནང་བའི་གི་ད་ལྟ་དེབ། ཚུལ་འཆལ་ཀུན་རྙེད་བདེན་རྫུན་ཤན་འབྱེད་ཀྱི་བུ་ཆུང་དཀར་ནག་གི་ལྡེའུ་ཟེར་ཡ་འདི་གི་འཕྲུལ་དེབ་དེ་ཡོད་རེད་ད་ལ། ད་ཁ་གྲངས་ཞེ་དྲག་ལྷག་མི་འདུག་150་ལས་བཙོང་མ་རེད། ཁ་གྲངས་མང་པོ་མི་འདུག་ཨ་ནི་ཁྱེད་རྣམ་པ་དགོས་མཁན་ཡོད་ན་དེ་གི་ནང་ལོགས་ལ། ཨ་ནི་ཚབ་ཚ་པོ་ར་བྱེད་པ་རེད། ངས་དེབ་ལོག་དེ་བ་རེ་གཅིག་རེ་གཉིས་བཞག་ཡོད། ཁྱེད་རྣམ་པ་གཟིགས་གནང་ཤོག་ད་ལ་ཁོ་དེབ་དེ་གི་ནང་དོན་ཤོག་གྲངས་ཨ་ནི་314་ཡོད་རེད། 任先生时间。任先生时间。 འདུག་སེ་རེད། ཨ་ནི་དེང་སང་འདི་གང་མ་གནང་རོགས་གནང་། དེང་སང་འདི་གང་མ་གནང་རོགས་གནང་། ངས་སྦྱིན་པ་ཞིག་བཏང་། རོ་ཨ་ལ་ང་ཚོ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ངས་སྦྱིན་པ་ཞིག་བཏང་། རེ་རེ་གནང་ཨ་ལ། ཀོང་ཀྲུག་མེ་སྒྱོགས་དེ་གས་ང་ཀོང་ཀྲུག་རེ་རེ་གནང་རོགས་གནང་ཨ་ལ། འདི་ལ་ག་ཚོད་རེད་དམ་ཟེར། གོང་ཚད་ཟེར་གི་འདྲ། ཨོ་ཚུལ་འཆལ་ཤན་འབྱེད་བུ་ཆུང་དཀར་ནག་གི་ལྡེའུ་དེ་150་རེད་ཤག་ལ། 150་རེད་ཤག་ལ། འཕྲུལ་དེབ་རེད་ལ། དེབ་དེ་ལས་ཟིག་ཧ་གོ་མཁན་འདི་ཚོ་གི་ནི་སྐད་ཆ་གོ་འགྲིག་མི་འདུག་ཁར་ཐུག་ཁ་ཐུག་ཁ་ཐུག་ཉོ་འགྲོ་གི་འདུག་ངས་ཚང་མ་གོ་མཁན་དེ་གི་ཁ་ཡོད་མ་རེད། སྐད་ཆ་ཞེ་པོ་ཅིག་དྲིས་བསྡད་ཀྱི་འདུག་ག་འདྲས་རེད་ཨ་ནི་ག་འདྲས་ག་འདྲས་ཡོད་རེད་ཟེར་ཟེར་ཞིག་ཨ་ནི་ཁྱེད་རྣམ་པ་ཡ་གང་ལ་ཡར་ཕེབས་མཁན་ཡིན་ན་གང་ལ་ཡར་ཕེབས་ཤོག་ཨ་ལ། དོ་དགོང་ཁོང་ཚོས་འབར་རྫས་བྱས་མི་འདུག་བ། དྲུག་དྲུག་ད་ཐེ་པོ་ནང་ལ་གྱིས་ཡོད་ཉན་ཉན་བ་དེ་ཡག་པོ་འདུག་འབར་རྫས་ཡོད་ཉན་ཁོང་ཚོ་ཞལ་དབང་བྱས་པ་འདྲ་ད་དུང་། འདི་ཀུན་ཆུང་ཆུང་གི་ནང་ཡོད་ཁ་མ་མ་ལ་པ་དེ་དོང་། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ། ཡ་ཡ། མཛའ་དང་གཅེན་མཛའ་མོ་འགྲུབ་ན། ཁམས་བཟང་ལ། ཁམས་བཟང་། ཁའུ་ཙང་། ཨོ་ལོ། དང་པོ་དུ་ཧ་ལས་ཅི་ཡ། ཨོ་ས་དེ་བྱམས་པ་ལ་བཀྲ་ཤིས་བདེ་ལེགས། ང་ལ་དེ་འདི་དེ་གི་གཏོང་རོགས་བྱོས། ཨོ་ཡོ་ཡོ། དེ་སང་ཉིན་རང་དུས་ཚོད་ཡིན་ན་སྤྱན་ཐུང་ཆགས་ཡོང་དགོས་དེ། ཁམས་བཟང་། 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 ཁམས་བཟང་ལ་ཚེ་དབང་བཀྲ་ཤིས་ལགས། ཁམས་བཟང་། བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། དེ་ཡིན་པས། ཨོ་རྒན། རྒན་ལགས་ངས་མདང་དགོང་འཕྲུལ་དེབ་དེ་བསྐུར་ཡོད་ས་རེད་དེ། ད་ཚུར་དངུལ་བསྐུར་མི་འདུག་ལ། ཚུར་སྒོར་མོ་འདི་བརྒྱབ་མི་འདུག་གོང་ཚད་དེ་150་རེད། སྒོར་མོ་ག་ཚོད་ཡིན་ནམ། གོང་ཚད་དེ་150་རེད་ལ། 150་རེད་ལ།